From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་སྐུ་གཟུགས་བདེ་ཐང་གི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་17་དང་རེས་གཟའ་སྤེན་པ། སྤྱི་ལོ་2018་ལོའི་སྤྱི་ཟླ་3་པའི་ཚེས་3་ཉིན་གྱི་ཞོགས་པའི་ཆུ་ཚོད་8་པའི་གསར་འགྱུར་རླུང་འཕྲིན་ལས་རིམ་དེ་བདེ་ཆེན་རྒྱ་མཚོས་འགོ་འཛུགས་ཞུ་གི་ཡིན། སྟོན་པ་བཅོམ་ལྡན་འདས་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐྱེས་རབས་གསུང་ཆོས་གནང་བ་དང་སྦྲགས། བཞུགས་སྒར་དུ་ཆོ་འཕྲུལ་དུས་ཆེན་སྲུང་བརྩི་ཞུས་གནང་སོང་། རྒྱ་གར་ཕྱི་སྲིད་ལས་ཁུངས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འཛིན་པའི་རྒྱ་གར་གྱི་སྲིད་བྱུས་ལ་འགྱུར་བ་གང་ཡང་སོང་མེད་པར་གསལ་གསལ་ཐིང་ཐིང་ཡིན་པ་དང་། ༧གོང་ས་མཆོག་ནི་ཆོས་ཕྱོགས་ཀྱི་དབུ་ཁྲིད་གལ་ཆེ་ཞིག་ཡིན་པ་མ་ཟད། རྒྱ་གར་མི་མང་གིས་ཤིན་ཏུ་གུས་བཀུར་ཆེན་པོ་ཞུ་ཡུལ་དབུ་ཁྲིད་ཅིག་རེད་ཅེས་འགྲེལ་བརྗོད་བྱས་འདུག། ཨ་མི་རི་ཀས་ངར་ལྕགས་དང་ཧ་ཡང་ཐོག་སྒོ་ཁྲལ་ཤུགས་ཆེ་བ་བརྒྱབ་རྒྱུ་ཡིན་པ་ཐག་གཅོད་བྱས་ཡོད་པ་དེས། རྒྱ་ནག་ནས་བློ་འཚབ་ཆེན་པོ་བྱས་ཏེ་རྒོལ་ལན་སློག་རྒྱུར་འབད་བརྩོན་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་གྱི་ཡོད་པ་རེད། གོང་དུ་གསན་པའི་གནས་ཚུལ་ཁག་དང་གནས་ཚུལ་ཞིབ་ཕྲ་ཁག་འཛམ་གླིང་གསར་འགྱུར་གྱི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་རྒྱུ་ཡོད་པས། ང་ཚོའི་གསར་འགྱུར་ལས་རིམ་གསན་མཁན་ཚོས་མུ་མཐུད་གསན་རོགས་གནང་། ད་ལྟ་ཐོག་མར་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུར། ནུབ་ཕྱོགས་ཨ་ཧྥེ་རི་ཁའི་རྒྱལ་ཁབ་བུར་ཀི་ན་ཧྥ་སོ་དང་ཧྥ་རན་སི་ཡུལ་གཉིས་ཀྱི་སྲིད་གཞུང་གིས་བརྗོད་དོན་བྱས་ན། གོ་མཚོན་ལྡན་པའི་དྲག་འཐབ་པ་ཚོ་ཁག་ཅིག་གིས་བུར་ཀི་ན་ཧྥ་སོའི་རྒྱལ་ས་ཨོ་ག་དོ་གུ་རུ་ཡོད་པའི་ཡུལ་དེའི་དམག་སྒར་དང་ཧྥ་རན་སི་གི་གཞུང་ཚབ་ལས་ཁང་དང་རིག་གཞུང་བསྟི་གནས་ཁང་དེའི་ཐོག་ལ་གཏོར་རྒོལ་བྱས་ཡོད་པ་རེད། བུར་ཀི་ན་ཧྥ་སོའི་གཞུང་གིས་བརྗོད་དོན་བྱས་ན། དྲག་འཐབ་པའི་གཏོར་རྒོལ་འདིའི་ནང་ལ་ཡུལ་དེའི་དམག་སྒར་དུ་མི་བཞི་དང་ཧྥ་རན་སི་གི་གཞུང་ཚབ་ལས་ཁང་དུ་མི་བཞི་བཅས་མི་བརྒྱད་བསད་ཡོད་པ་རེད། ཧྥ་རན་སི་གི་ཕྱི་སྲིད་བློན་ཆེན་གྱི་ཕྱག་སྦྲེལ་སྐུ་ཞབས་ཇོན་ཡེབ་དི་རན་གྱིས་བརྗོད་དོན་བྱས་ན། ཧྥ་རན་སི་གི་གཞུང་ཚབ་ལས་ཁང་དང་རིག་གཞུང་བསྟི་གནས་ཁང་འདིའི་ཐོག་ལ་གཏོར་རྒོལ་བྱེད་མཁན་དྲག་འཐབ་པ་དེ་དག་བསད་པའི་རྗེས་སུ། ད་ལྟ་གནས་སྟངས་བརྟན་ལྷིང་ངང་སྟངས་འཛིན་བྱེད་ཐུབ་ཡོད་ཅེས་གསུངས་ཡོད་ཀྱང་། བུར་ཀི་ན་ཧྥ་སོའི་དྲིལ་བསྒྲགས་བློན་ཆེན་རེ་མིས་ཧྥུར་གན་སི་གིས། ད་རེས་ཀྱི་དོན་རྐྱེན་འདིའི་ནང་ལ་ཞི་བའི་མི་སེར་འཆི་རྨས་ཀྱི་གྲངས་འབོར་ངེས་གཏན་ཞིག་བརྗོད་ཐུབ་ཀྱི་མི་འདུག་ཅེས་དང་། རྒྱལ་སའི་ནང་ལ་རྩེད་མོའི་རྩེད་ཐང་ཞིག་ཡོད་པ་འདིའི་ནང་ལ་རྨས་སྐྱོན་བྱུང་བ་ཚོ་ལ་སྨན་བཅོས་བྱེད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། གནས་ཚུལ་མིག་མཐོང་བྱུང་མཁན་ཚོས་བརྗོད་དོན་བྱས་ན། གཟའ་པ་སངས་ཀྱི་ཉིན་མོ་དྲག་ཟིང་གི་གནས་ཚུལ་འདི་ཐོག་མར། མེ་མདའ་ཐོགས་པ་མི་འགའ་ཞིག་འགྲུལ་འཁོར་ཞིག་གི་ནང་ནས་ཕྱིར་ཐོན་མ་ཐག་ཉེ་འཁོར་དུ་མི་སུ་བྱུང་ལ་མེ་མདའ་བརྒྱབ་སྟེ་ཧྥ་རན་སི་གཞུང་ཚབ་ལས་ཁང་གི་ཕྱོགས་སུ་ཕྱིན་ཡོད་པ་རེད། དེ་དང་དུས་མཚམས་སུ་བུར་ཀི་ན་ཧྥ་སོའི་གཞུང་གི་དམག་སྒར་དང་ཧྥ་རན་སི་གི་གཞུང་ཚབ་ལས་ཁང་དུ་འབར་རྫས་འཐོར་གས་ཀྱི་གཏོར་སྐྱོན་གནས་ཚུལ་དེ་བྱུང་ཡོད་པ་རེད། ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁོན་གྱི་ལས་ཁུངས་ནས་གནས་ཚུལ་འདིའི་ཐོག་ལ་ད་ལྟ་རྟོག་ཞིབ་བྱེད་བཞིན་ཡོད་ཅེས་དང་། ཧྥ་རན་སི་གི་མི་སེར་ཚོས་དོགས་ཟོན་བྱེད་དགོས་པའི་ལམ་སྟོན་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་ཚབ་ལས་ཁང་གིས་ཀྱང་ཨ་མི་རི་ཀའི་མི་སེར་ཚོས་དོགས་ཟོན་ནན་གཟབ་བྱེད་དགོས་པའི་བརྡ་ཁྱབ་བཏང་ཡོད་པ་རེད། ད་རེས་ཀྱི་གཏོར་རྒོལ་དེ་བྱེད་མཁན་སུ་ཡིན་འགན་ཁག་ངོས་ལེན་བྱེད་མཁན་བྱུང་མེད་ཀྱང་། འདས་པའི་ལོ་ཤས་ཀྱི་ནང་ལ་ཡུལ་འདིའི་ནང་ལ་ཨི་སི་ལམ་ཆོས་ཞེན་ཅན་མཐའ་ལྷུང་པ་ཚོས་ཕྱི་རྒྱལ་མི་རིགས་ལ་དམིགས་འབེན་བྱས་ཏེ་གཏོར་རྒོལ་འདིའི་རིགས་ཐེངས་གཉིས་ཙམ་བྱུང་ཡོད་པ་རེད། ར་ཤི་ཡས་ཁོང་ཚོས་རྒྱལ་སྤྱིའི་ཞི་བདེ་བརྟན་ལྷིང་རྒྱུན་འཛིན་བྱ་ཐབས་ཁོ་ན་མ་གཏོགས་རྡུལ་ཕྲན་མཚོན་ཆའི་གྲོས་མཐུན་གང་འདྲ་ཞིག་ལ་ཡང་ཕྱོགས་འགལ་བྱས་མེད་ཅེས་ནན་བརྗོད་བྱས་ཏེ། ཨ་མི་རི་ཀའི་སྐྱོན་བརྗོད་དེ་དག་ལ་ངོས་ལེན་བྱས་མེད་པ་རེད། གཟའ་པ་སངས་ཀྱི་ཉིན་མོ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཏི་མི་ཐི་རི་ཕེ་སི་ཀོབ་ཀྱིས། ང་ཚོའི་གོ་མཚོན་དེ་དག་དྲག་ཆས་གོ་མཚོན་གྱི་འགྲན་བསྡུར་འགོ་འཛུགས་བྱས་པ་ཞིག་ལ་ངོས་འཛིན་བྱེད་རྒྱུ་ཡོད་མ་རེད་ཅེས་དང་། དྲག་ཆས་གོ་མཚོན་འདི་དག་ནི་ང་ཚོའི་རྒྱལ་ཁབ་ཀྱི་ཐོག་ལ་གཏོར་རྒོལ་བྱེད་རྒྱུའི་འཆར་གཞི་མེད་མཁན་ཚོ་ལ་སྡིགས་སྐུལ་གྱི་ཉེན་ཁ་གང་ཡང་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ར་ཤི་ཡའི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཏིན་གྱིས་ལོ་རེའི་རྒྱལ་དོན་གསུང་བཤད་ཀྱི་ནང་ལ། ར་ཤི་ཡའི་རྒྱལ་ཁབ་ཀྱི་རྡུལ་ཕྲན་མཚོན་ཆའི་གོ་མཛོད་དེ་དེང་རབས་ཅན་དུ་གསར་བཟོ་བྱེད་བཞིན་ཡོད་ལུགས་གསུངས་པའི་ཉི་མ་གཅིག་གི་རྗེས་སུ། ར་ཤི་ཡའི་མགྲིན་ཚབ་པས་གོང་ཞུས་གསལ་བཤད་དེ་ལྟར་གནང་ཡོད་པ་རེད། སྲིད་འཛིན་ཕུ་ཏིན་གྱིས་ར་ཤི་ཡའི་རྡུལ་ཕྲན་མཚོན་ཆའི་ཁོངས་སུ་མི་མངོན་པའི་རྡུལ་ཕྲན་མེ་ཤུགས་འབར་མདེལ་དེ་དག་གིས་རྒྱང་ཐག་ནུས་ཤུགས་ཧ་ཅང་ཆེ་བ་དེ་དག་གིས་ཨ་མི་རི་ཀའི་མེ་ཤུགས་འབར་མདེལ་འགོག་སྲུང་གི་གོ་མཚོན་དེ་དག་ལས་གཡོལ་ཐུབ་པའི་ནུས་པ་ཡོད་རེད་ཅེས་གསུངས་ཡོད་པ་རེད། ར་ཤི་ཡའི་སྲིད་འཛིན་གྱི་གསུང་བཤད་དེ་ལ་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་སེ་ར་ཧ་ཀ་བི་སན་ཏྲེས་ཀྱིས་བརྡ་ལན་གྱི་ནང་ལ། ར་ཤི་ཡས་འདས་པའི་ལོ་ངོ་བཅུ་ཕྲག་གཅིག་ཙམ་གྱི་དུས་རིང་འདི་ལ་རྡུལ་ཕྲན་མཚོན་ཆའི་གྲོས་མཐུན་གྱི་འབྲུ་དོན་ཁག་ལ་རྩིས་མེད་ཕྱོགས་འགལ་བྱས་ཏེ། རྒྱལ་སྤྱིའི་བདེ་འཇགས་དཀྲུག་རྐྱེན་གྱི་དྲག་ཆས་གོ་མཚོན་འདི་དག་འཛུགས་སྐྲུན་བྱས་ཡོད་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། བྱང་མཚོ་ཨེཊ་ལན་ཊིག་དམག་དོན་ མཐུན་ཕྱོགས་སྒྲིག་འཛུགས་ནེ་ཊོ་གིས་ཀྱང་ར་ཤི་ཡའི་སྲིད་འཛིན་ཕུ་ཏིན་གྱི་གསལ་བསྒྲགས་དེ་ལ་སྐྱོན་བརྗོད་ཤུགས་ཆེ་གནང་སྟེ། གྲང་དམག་འཁོན་འཛིན་གྱི་དམག་འཐབ་གསར་པ་ཞིག་གམ་ཡང་ན་དྲག་ཆས་གོ་མཚོན་གྱི་འགྲན་བསྡུར་གསར་པ་ཞིག་ལ་ང་ཚོས་འདོད་མོས་བྱེད་ཀྱི་མེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ཨ་ཧྥེ་རི་ཁའི་རྒྱལ་ཁབ་སོ་མ་ལི་ཡའི་གཞུང་དང་བདེ་སྲུང་མི་སྣ་ཁག་གིས་བརྗོད་དོན་བྱས་ན། གཟའ་པ་སངས་ཀྱི་ཉིན་མོ་དྲག་ཟིང་གི་དོན་རྐྱེན་ཁག་གཉིས་ཀྱི་ནང་ལ་གཞུང་གི་དམག་མི་ལྔ་དང་རང་སྲོག་བློས་གཏོང་བ་མི་གཅིག་བཅས་སྲོག་སྐྱོན་བྱུང་ཡོད་པ་རེད། སོ་མ་ལི་ཡའི་གཞུང་གིས་བརྗོད་དོན་བྱས་ན། རྒྱལ་ས་མོ་ག་དི་ཤུའི་ནུབ་ཕྱོགས་སུ་ཡོད་པའི་གྲོང་རྡལ་ཨབ་ཀོ་ཡེ་གི་ནང་གཞུང་གི་དམག་སྒར་ཞིག་གི་རྒྱལ་སྒོར་རང་སྲོག་བློས་གཏོང་བ་ཞིག་གིས་འབར་རྫས་བླུགས་པའི་འགྲུལ་འཁོར་ཞིག་གིས་གཏོར་རྒོལ་བྱས་ཡོད་པ་དང་། དེ་ནི་འདས་པའི་ཆུ་ཚོད་24་ནང་ལ་རང་སྲོག་བློས་གཏོང་བའི་སོ་མ་ལི་ཡའི་བདེ་སྲུང་དཔུང་སྡེའི་ཐོག་ལ་དམིགས་འབེན་བྱས་པའི་དྲག་ཟིང་གི་གནས་ཚུལ་ཐེངས་གཉིས་པ་དེ་ཡིན་པ་རེད། གཞུང་གི་མགྲིན་ཚབ་པས་བརྗོད་དོན་བྱས་ན། རང་སྲོག་བློས་གཏོང་བ་མི་དེས་དམག་སྒར་གྱི་རྒྱལ་སྒོའི་ནང་ལ་འཛུལ་ཐབས་བྱེད་པའི་སྐབས་དེར། སྒོ་སྲུང་དམག་མིས་བཀག་འགོག་བྱས་པ་དང་དུས་མཉམ་དུ་རང་སྲོག་བློས་གཏོང་བ་མི་དེ་ཡིས་རང་ལུས་སུ་ཐོགས་པའི་འབར་རྫས་འཐོར་གས་བཏང་སྟེ་གཏོར་སྐྱོན་བཏང་བ་དེའི་ནང་ལ་སྒོ་སྲུང་དམག་མི་དེ་ཡང་སྲོག་སྐྱོན་བྱུང་ཡོད་པ་རེད། ཡང་དེའི་ཉིན་མོ་དྲག་ཟིང་གི་དོན་རྐྱེན་གཉིས་པ་དེ་གཞུང་གི་དམག་མི་རྨས་སྐྱོན་བྱུང་བ་ཁག་ཅིག་སྐྱེལ་འདྲེན་བྱེད་མཁན་འགྲུལ་འཁོར་ཞིག་ལམ་ཟུར་དུ་ས་འོག་འབར་རྫས་འཐོར་གས་བྱུང་བའི་གཏོར་སྐྱོན་གྱི་ནང་ལ་དམག་མི་བཞི་སྲོག་སྐྱོན་དང་གཞན་གཉིས་ལ་རྨས་སྐྱོན་བྱུང་ཡོད་པ་རེད། ཨི་ཟི་རལ་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་དོན་བྱས་ན། བརྙན་འཕྲིན་བཟོ་ཚོང་ལས་ཁང་བེ་ཟེག་དང་འབྲེལ་ཐོག་ལྐོག་ཟ་རུལ་སུངས་ཀྱི་གྱོད་གཞི་ཞིག་གི་ཐོག་ལ་དྲི་ཞིབ་བྱེད་བཞིན་པའི་ལས་དོན་གྱི་ཆ་ཤས་སུ། གཟའ་པ་སངས་ཀྱི་ཉིན་མོ་ཨི་ཟི་རལ་གྱི་བདེ་འཇགས་ཉེན་རྟོག་པས་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ལ་དྲི་རྩད་ཐོག་མར་བྱས་ཡོད་པ་རེད། ཨི་ཟི་རལ་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་བརྗོད་དོན་བྱས་ན། གཟའ་པ་སངས་ཀྱི་ཉིན་མོ་བདེ་འཇགས་ཉེན་རྟོག་པས་སྲིད་བློན་ནེ་ཐན་ཡ་ཧུ་གི་གཟིམ་ཁང་གི་ནང་འཛུལ་ནས་ཆུ་ཚོད་5་ལྷག་ཙམ་གྱི་རིང་ལ་དྲི་ཞིབ་གནང་བ་དང་། དུས་མཉམ་དུ་རྒྱལ་ས་ཊེལ་ཨ་ཡིབ་ཀྱི་ཉེ་འགྲམ་དུ་བདེ་འཇགས་ཉེན་རྟོག་པའི་ལས་ཁུངས་ཤིག་གི་ནང་ལ་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གི་སྐུ་ཟླ་ས་ར་ལ་དྲི་རྩད་བྱས་ཡོད་པ་རེད། ཨི་ཟི་རལ་གྱི་བདེ་འཇགས་ཉེན་རྟོག་པས་བརྙན་འཕྲིན་བཟོ་ཚོང་ལས་ཁང་བེ་ཟེག་གི་གསར་འགྱུར་དྲ་བ་ཝ་ལ་ཟེར་བ་དེ་ཡིས་སྲིད་བློན་ནེ་ཐན་ཡ་ཧུ་དང་ཁོང་གི་སྐུ་ཟླ་ས་ར་རྣམ་གཉིས་ལ་ཕྱོགས་རིས་ཀྱི་གནས་ཚུལ་བཟང་པོ་འདོན་སྤེལ་བྱས་ཏེ། དེའི་ཚབ་ལ་བཟོ་ཚོང་ཁང་དེར་གཞུང་གི་གནས་འཕྲིན་ལས་དོན་གྱི་སྒྲིག་གཞིའི་ནང་ལ་དམིགས་བསལ་ཆག་ཡང་གི་ཁེ་ཕན་ལེན་ཐབས་བྱས་ཡོད་པའི་ཁྲིམས་འགལ་གྱི་ནག་ཉེས་སྐྱོན་འཛུགས་བྱས་ཡོད་པ་རེད། བེ་ཟེག་བཟོ་ཚོང་ཁང་གི་ཐོག་ལ་ནག་ཉེས་གྱོད་གཞི་འདིའི་ནང་ལ་སྲིད་བློན་ནེ་ཐན་ཡ་ཧུ་ལ་བདེ་འཇགས་ཉེན་རྟོག་པས་དྲི་ཞིབ་གནང་བ་ད་རེས་ཐོག་མ་ཡིན་པ་དང་། གསར་འགྱུར་བརྒྱུད་ལམ་ཁག་གིས་བརྗོད་དོན་བྱས་ན། ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གི་ཐོག་ལ་དེང་སྐབས་ཁྲིམས་ལུགས་ཀྱི་དཀའ་རྙོག་ཉིན་རེ་བཞིན་ཇེ་མང་དུ་འགྲོ་བཞིན་པ་དང་། གཟའ་འཁོར་སྔོན་མའི་ནང་ལ་བེ་ཟེག་བཟོ་ཚོང་ལས་ཁང་ལ་ཨ་སྒོར་ས་ཡ་མང་པོའི་ཁེ་ཕན་སྤྲོད་ཐབས་བྱས་པའི་དོགས་གཞིའི་འོག་ལ། སྲིད་བློན་ནེ་ཐན་ཡ་ཧུ་གི་ཉེ་བའི་མཐུན་གྲོགས་མི་གཉིས་བདེ་འཇགས་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རེད། བདེ་འཇགས་ཉེན་རྟོག་པས་སྲིད་བློན་ནེ་ཐན་ཡ་ཧུ་གི་ཐོག་ལ་ལྐོག་ཟ་རུལ་སུངས་ཀྱི་ནག་ཉེས་སྐྱོན་འཛུགས་བྱེད་རྒྱུའི་འཆར་གཞི་ཡོད་པ་དང་། དེ་བཞིན་ཁོང་གིས་ཁོང་རང་གི་མཛའ་གྲོགས་འབྱོར་ལྡན་པ་ཚོ་ལ་གཞུང་གི་དམིགས་བསལ་གྱི་གཟིགས་སྐྱོང་གནང་བའི་ཚབ་ལ། ཁོང་རང་ལ་ཨ་སྒོར་ས་ཡ་མང་པོའི་འབུལ་སྐྱེས་སྤྲོད་ལེན་བྱས་ཡོད་པའི་དོགས་གཞི་ཡང་བྱེད་བཞིན་པ་རེད། ཏུར་ཀིའི་དྲག་པོའི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། ཏུར་ཀི་ཡིས་ཉེ་ཆར་ཕྱི་ཟླ་དང་པོའི་ནང་ལ་སི་རི་ཡའི་ཁུར་དི་མི་རིགས་ཡུལ་དམག་དེ་དག་ལ་ཁ་གཏད་དྲག་རྒོལ་གྱི་ལས་འགུལ་སྤེལ་ཏེ་འགོ་འཛུགས་བྱས་པ་ནས་བཟུང་། ཏུར་ཀིའི་དཔུང་དམག་གི་ཐོག་ལ་གནོད་སྐྱོན་གོད་ཆག་ཚབས་ཆེ་ཤོས་དེ་ཁ་སང་སི་རི་ཡའི་བྱང་ཕྱོགས་གྲོང་ཁྱེར་ཨེ་ཧྥ་རན་གྱི་ནང་ལ་འཐབ་འཁྲུག་འདིའི་ནང་ཏུར་ཀིའི་དམག་མི་བརྒྱད་སྲོག་སྐྱོན་དང་གཞན་13་ལ་རྨས་སྐྱོན་བྱུང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བཞུགས་སྒར་རྡ་རམ་ས་ལར་ཆོ་འཕྲུལ་སྨོན་ལམ་ཆེན་མོ་སྲུང་བརྩི་ཞུ་བཞིན་ཡོད་པས། བོད་ཚེས་16་ཉིན་གོང་ས་མཆོག་གིས་དུས་ཆེན་ངོ་སྤྲོད་མཛད་པ་དང་སྦྲགས། སྐྱེས་རབས་གསུང་ཆོས་དང་རྟེན་འབྲེལ་བསྟོད་པའི་ཆོས་འབྲེལ་མཛད་པའི་སྐོར་ས་གནས་ནས་འདི་གའི་གསར་འགྱུར་མཁོ་གཏོང་བ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གསན་རོགས་གནང་། སྟོན་པ་བཅོམ་ལྡན་འདས་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐྱེས་རབས་གསུང་ཆོས་གནང་བ་དང་སྦྲགས། བཞུགས་སྒར་དུ་ཆོ་འཕྲུལ་དུས་ཆེན་སྲུང་བརྩི་ཞུས་གནང་སོང་། ཡ། ད་དེ་རིང་ཆོ་འཕྲུལ་ཟླ་བའི་ཨེ་ནི་ད་ནམ་རྒྱུན་སྨོན་ལམ་ད་དུ་ཚོགས་བསྡད་ཀྱི་ཡོད་རེད། ལྷ་ས་ལ་ཡ་ཕལ་ཆེར་ད་ལོ་600་ཕྱིན་མེད་འགྲོ། བྱས་ནས་འོ་ད་ཨེ་ནི་ཅིག་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་ནས་གང་ལྟར་སྟོན་པ་བཀའ་དྲིན་ཅན་གྱི་ཨེ་ནི་རྒྱ་གར་ལ་ཡ་ད་ཆོ་འཕྲུལ་ཟླ་བའི་དུས་ཆེན་ཁ་ཐུག་ལ་ཡ་ད་ཟླ་བ་འདི་ཁ་ཐུག་ལ་ཡ་ཨེ་ནི་ཅིག་གི་མུ་སྟེགས་པ་དང་ཕ་གིའི་ཁ་ཤོག་རེད། ཅིག་བགྲོ་གླེང་གནང་ནས་དེ་འདྲ་གི་ཐོག་ནས་ཡང་ཅིག་རྫུ་འཕྲུལ་དེ་འདྲའི་ད་བྱུང་བ་ཡིན་པ་རེད། འོ་དེ་འདྲ་གི་ད་རྗེས་དྲན་བྱས་བྱས་ང་ཚོ་ཆོ་འཕྲུལ་ཟླ་བ་ འདི་ཨ་ནི་སྨོན་ལམ་ཚོགས་ཡག་འདུག་སེ་ཡིན་པ་རེད། བྱམས་མགོན་བླ་མ་ཙོང་ཁ་པ་ཆེན་པོས་ལོ་ངོ་བརྒྱ་ཕྲག་དྲུག་ལྷག་གོང་དུ་དབུ་འཛུགས་གནང་བའི་ལྷ་ལྡན་སྨོན་ལམ་ཆེན་མོའི་དུས་ཆེན་དེ། བཞུགས་སྒར་ཁུལ་དུ་ལོ་ལྟར་བོད་ཟླ་དང་པོའི་ཚེས་11་ནས་15་བར་སྲུང་བརྩི་གནང་བཞིན་ཡོད་པ་དང་། དེ་རིང་བོད་ཚེས་15་ཆད་པར་བརྟེན། ཚེས་16་ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདག་ཅག་གི་སྟོན་པའི་བཀའ་དྲིན་དྲན་གསོའི་ཆེད་སྐྱེས་རབས་ཀྱི་སྔོན་མའི་ཁྲོད་ནས་དུམ་བུ་ཞིག་དང་རྟེན་འབྲེལ་བསྟོད་པའི་ཆོས་འབྲེལ་བསྐྱངས་གནང་སོང་བས། སྐབས་དེར་མགོན་པོ་གང་ཉིད་ནས། གཙོ་བོ་སངས་རྒྱས་ཀྱི་རྗེས་འབྲང་པ་ཞིག་བྱེད་པར་སྐྱ་སེར་ཕོ་མོ་ཡོད་དོ་ཅོག་ནས་སློབ་གཉེར་བྱ་རྒྱུ་དེ་གལ་ཆེ་ཤོས་ཡིན་པའི་ལམ་སྟོན་དང་སྦྲགས། གཙོ་ཆེ་ཤོས་ཡིན་ན་ང་རང་ཚང་མ་ལོ། སྟོན་པའི་རྗེས་འབྲང་བྱས་ནས་ཆོས་ཁས་བླངས་དང་མ་བླངས་སོ་སོའི་རང་དབང་རེད། ཆོས་ཁས་བླངས་པ་ཡིན་ན་ཡང་ཆོས་འདི་ཁས་བླངས་ཡག་གི་རྒྱུ་མཚན་ག་རེ་རེད། དེ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ག་རེ་འདུག་ག་དེ་གི་དེ་ཡག་པོ་ཅིག་བསམ་བློ་བཏང་། ཨ་ནི་བརྟག་དཔྱད་བྱས། ཚོད་ལྟ་བྱས། དེའི་ཐོག་ནས་ཨ་ནི་སངས་རྒྱས་པའི་ཆོས་ལ་ཡ་ཤེས་ནས་དད་པ་ཐོབ་པ་ཞིག་བྱེད་ཀྱི་ཡིན་ན་ཡག་པོ་ཡོང་གི་རེད། གཞི་བདེན་གཉིས་ཀྱི་རྣམ་གཞག་དེ་ནས་བདེན་བཞིའི་རྣམ་གཞག་དེ་ནས་ཨ་ནི་འགོག་བདེན་དང་ལམ་བདེན་ངོ་འཕྲོད་པའི་ཐོག་ནས་ཨ་ནི་སྐྱབས་གསུམ་གྱི་རྣམ་གཞག་དེ་འདྲའི་ཅིག་གི་ནང་ཆོས་ངོ་སྤྲད་ནས་འདུག་ཟེར་ནས། དབང་པོ་རྣོན་པོ། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ནས་རྒྱུ་མཚན་བསམ་བློ་བཏང་བརྟག་དཔྱད་བྱེད་མཁན་དེའི་དབང་དུ་བྱས་པའི་ནང་ཆོས་ཁྲིད་སྟངས་དེ་བྱས་པ་ཡིན་ན། ལོ་བརྒྱ་ཕྲག་ཁ་ཤས་ནང་ཆོས་དེ་བསྡད་ཀྱི་རེད། འོ་ད་ང་རང་ཚོས་ཅིག་བླ་མ་ལ་སྐྱབས་སངས་རྒྱས་ཀྱི་དགེ་འདུན་སྐྱབས་སུ་སྐྱབས་འགྲོ་བྱེད་ཡ་རོགས་ཞིག་དང་མ་ཎི་བགྲང་བསྡད་ཡ་རོགས་དེ་གཅིག་པོ་སྒང་ནས་དབང་རྟུལ་དད་པའི་རྗེས་འབྲང་སྒང་ནས་ཕྱིན་པ་ཡིན་ན་འོ་ད། ཡུན་རིང་པོ་ག་ཚོད་ཙམ་གནས་ཐུབ་ཀྱི་ཡིན་མིན་མི་ཤེས་ད། ངས་ཡོངས་གྲགས་ཤིག་བཤད་བསྡད་ཀྱི་ཡོད། དེ་དང་ད་དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྟེན་འབྲེལ་བསྟོད་པའི་གསུང་ཆོས་ཀྱི་སྔོན་འགྲོར་སེམས་ཅན་ཐམས་ཅད་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་གཅིག་གྱུར་ཡིན་སྟབས། ཆོས་ཁས་ལེན་མིན་ལ་ལྟོས་མེད་ནང་སེམས་ཀྱི་འཕྲོད་བསྟེན་དང་འབྲེལ་བའི་རིག་གནས་དག་ལ་དོ་སྣང་བྱ་དགོས་པ་དང་། དེ་དག་གཙོ་བོ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་གསུང་དང་དཔལ་ནཱ་ལེནྡྲའི་མཁས་པའི་གསུང་བཅས་པའི་ནང་དུ་མཇལ་རྒྱུ་ཡོད་སྟབས། དེ་དག་རྟོགས་པར་བོད་ཡིག་ངེས་པར་དུ་ཤེས་དགོས་སྐོར་བཀའ་གནང་དོན། བཀའ་འགྱུར་བསྟན་འགྱུར་པོ་ཏི་300་དེ་ཡི་གེ་དེ་བོད་ཡིག་རེད། བོད་ཡིག་དེ་གིས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོག་ལ་ཁྱབ་བསྡད་འདུག་ག་རེད་ད། སོ་སོའི་ཡུལ་སྐད་མི་འདྲ་མི་འདྲ་ཡོད་རེད་ཡོད་རེད་དེ། ཡི་གེ་ཐོག་ལ་མར་སླེབས་ཡོང་དུས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོག་གཅིག་གྱུར་ཆགས་བསྡད་ཀྱི་འདུག་ག་བོད་ཙམ་དུ་མ་ཟད་པའི་བོད་གངས་ཅན་གྱི་ལྗོངས་དང་ཉེ་འདབས་ལ་ཡོད་བསྡད་པའི་ནུབ་ལ་དྭགས་ནས་ཤར་མོན་བར་དུ་ཚང་མ་ལོག་ལ་ཨེ་ནི་འབྲུག་ཏུ་བྱས་པ་ཚང་མ་ལོག་ལ་ཡ་གང་ལྟར་བཀའ་འགྱུར་བསྟན་འགྱུར་ཡི་གེ་དེ་གཅིག་གྱུར་རེད་བ། དེ་ཨེ་ནི་ཆབ་སྲིད་ཀྱི་ཐོག་ནས་དེ་སྔ་ཨེ་ནི་མི་ཆོས་རྒྱལ་ཚོའི་སྐབས་ལ་ཡ་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ལ་མི་ཆོས་རྒྱལ་གཅིག་ཆབ་འབངས་བྱས་ནས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་གཅིག་གྱུར་བྱས་བསྡད་ཀྱི་ཡོད་རེད། དེ་ནས་རྒྱལ་པོ་གླང་དར་སྐབས་ནས་བྱས་ཨེ་ནི་བོད་སིལ་བུ་ལ་གྱུར་བྱས་ཨེ་ནི་ཆབ་སྲིད་ཀྱི་ཐོག་ནས་ད་དུམ་བུ་དུམ་བུ་དུམ་བུ་ཆགས་བྱས་འདུག་སེ་ཕྱིན་པ་རེད། རེད་བ། རེད་དེ་ཡིན་ནའི་ཆོལ་ཁ་གསུམ་པའི་གཅིག་སྒྲིལ་འདུག་སེ་ཡོང་བསྡད་ཡ་དེ་ང་ཚོ་བཀའ་འགྱུར་བསྟན་འགྱུར་གྱི་གང་ལྟར་ཡི་གེ་འདི་གིས་བོད་ཚང་མ་གཅིག་གྱུར་འདུག་བསྡད་ཤག་ང་ཚོ་བོད་ཆོལ་ཁ་གསུམ་དངོས་གནས་རང་ཐུགས་མཐུན་ཁྲིམས་གཙང་དགོས་ཡ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཅེས་སོང་ང་རང་ཆོས་རྒྱལ་ཚོའི་སྐབས་ལ་བོད་གོང་བུ་གཅིག་གྱུར་ཡོད་པའི་ཆ་ནས་གཞན་དང་མི་འདྲ་བའི་ཁོ་ར་བོད་ཀྱི་སྟོབས་ཤུགས་ཡོད་བསྡད་པ་རེད། ཨེ་ནི་བོད་སིལ་བུ་ཆགས་ནས་ཨེ་ནི་བོད་ཀྱི་ནུས་པ་དེ་དཔེ་ཉམས་པ་རེད། འདི་རྒྱ་ཡིག་ནང་ལོགས་ནས་ཐོན་ཡོང་གི་འདུག་ག་ང་ཚོ་བོད་ཡིག་གཅིག་པོ་སྐད་ཆ་མ་རེད། རྒྱ་ཡིག་གི་ལོ་རྒྱུས་མཁས་པ་དེ་ཚོས་འདྲ་འདི་བཤད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་དུས་ད་ལྟ་ང་ཚོ་རྐྱེན་ངན་གྲོགས་ལ་ཤར་ནས། དེ་སྔ་ཨེ་ནི་ང་རང་ཚོ་ཁམས་པ་དང་བོད་པ་ཟེར་ཡ་རོ། ཨེ་ནི་ཨ་མདོ་དང་བོད་པ་ཟེར་ཡ་རོ། ཨ་མདོ་དང་ཁམས་པ་ཟེར་ཡ་རོ། དེ་འདྲ་བྱས་བྱས་ང་ཚོ་བོད་པའི་ཅིག་མིག་རྒྱང་ཐུང་ཐུང་བྱས་ནས་ཅིག་ཅིག་ཅིག་ཐག་རིང་པོར་བསྡད་བསྡད་ཀྱི་རེད། ད་ང་ཚོ་རྐྱེན་ངན་གྲོགས་ལ་ཤར་ནས་ད་བོད་ཆོལ་ཁ་གསུམ་གྱི་མདོ་སྟོད་སྨད་ཀྱི་མི་དབུས་གཙང་སྟོད་མངའ་རིས་དང་བཅས་པའི་བོད་རིགས་ཡོངས་རྫོགས་ལ་གཅིག་གྱུར་གྱི་འདུ་ཤེས་དེ་ཞེ་དྲག་ཤུགས་ཆེན་པོ་སླེབས་འདུག་བ། ད་དེ་ང་ཚོ་དཔེ་གལ་ཆེན་པོ་རེད། ད་ང་རང་ཚང་མ་ལོག་གི་ཆོལ་ཁ་གསུམ་གཅིག་གྱུར་གཅིག་སྒྲིལ་ཟེར་ཡ་དེ་ང་ཚོ་སྐྱིད་སྡུག་ལེགས་ཉེས་ཅི་བྱུང་ན་ཡང་ཆོལ་ཁ་གསུམ་སྐྱིད་གཅིག་སྡུག་གཅིག་བྱས་ནས། དངོས་གནས་ཅིག་དད་པ་དམ་ཚིག་གཡོ་མེད་པ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གཞན་ཡང་མགོན་པོ་གང་ཉིད་ནས་བོད་མི་རྣམས་ཆོལ་གསུམ་གཅིག་ཏུ་སྒྲིལ་དགོས་པ་བཞིན། ཆོས་བརྒྱུད་ཕན་ཚུན་དབར་ལ་ཡང་ཐུགས་མཐུན་ཁྲིམས་གཙང་དགོས་རྒྱུ་དེ་གལ་ཆེ་ཡིན་པའི་ལམ་སྟོན་ནན་ཏན་ཞིག་ཕེབས་སོང་། དེ་བཞིན་དུ་ཆོས་བརྒྱུད་ཁག་བོད་གངས་ཅན་གྱི་ལྗོངས་ལ་རྒྱ་གར་ལ་ཡིན་ནའི་ད་ད་གིན་ཞུ་ཡ་རེད། ཅིག་ལེགས་སྦྱར་གྱི་ཆོས་བརྒྱུད་དང་པཱ་ལི་གི་ཆོས་བརྒྱུད་བཅས་ཡོད་རེད། དེ་གི་དེ་སྔར་རྒྱ་གར་ལ་ཡིན་ནའི་སྐབས་རེ་ཡང་ཅིག་སྡེ་པ་18་རྩོད་པ་རུ་བྱུང་ནས་ཨེ་ནི་སྡེ་པ་18་ཆགས་ཡ་སོགས་དེ་འདྲ་ཡོད་རེད་ད། རེད་ད། དེ་ང་ཚོ་བོད་ལ་ཡིན་ནའི་ཡང་ཅིག་སྔ་འགྱུར་རྙིང་མ་དེ་ནས་གསར་མ་ལ་ཡ་ ས་སྐྱ་བཀའ་བརྒྱུད་བཀའ་གདམས། དེ་ནས་བཀའ་གདམས་གསར་མ། ཨ་ནི་ཇོ་ནང་དང་བྱས། ཨ་ནི་ང་ཚོ་བོད་གངས་ཅན་ལྗོངས་ལ་མེས་པོའི་ཆོས་ལུགས་འདི་བོན་པོ་རེད། བྱས་ཙང་འོ་དེ་ཡི་དེ་ཡང་ཅིག་ཕྲན་བུ་ཕྲན་བུའི་ཐ་སྙད་སྦྱོར་སྟངས་མི་འདྲ་མི་འདྲ་རུ་ཡོད་པའི་ཆ་ནས་ཡང་སྐབས་རེ་ཨ་ནི་ད་གཙོ་བོ་དེ་རེད། དཔེ་ཆ་མ་ཤེས་པ་བྱས། ཆོས་མ་ཤེས་པ་བྱས། ཞེན་ཁོག་བྱས་ཅིག་ཤེས། ང་ཚོ་དགེ་ལུགས་པ། ང་ཚོ་རྙིང་མ། ང་ཚོ་ས་སྐྱ་ཟེར་ནས་ཞེན་ཁོག་བྱས་ཅིག་ཆགས་སྡང་གི་ཞབས་འདེགས་ལ་འགྲོ་མཁན་བཟོ་འདྲ་ཅིག་ངོ་ཐོག་གི་ཆོས་དེ་མ་ཤེས་པ་བྱས། ས་དེ་འདྲ་ཡིན་དུས་འོ་ད་ག་ད་ང་རང་ཚོ་ཡུལ་ལུང་གི་ཆ་ནས་ཆོལ་ཁ་གསུམ་དངོས་གནས་དམ་ཚིག་འོ་ཆུ་གཅིག་འདྲེས་དགོས་ཡ་དཔེ་གལ་ཆེན་པོ་རེད། ཆོས་བརྒྱུད་ཀྱི་ཆ་ནས་ས་དགེ་བཀའ་རྙིང་བོན་དང་བཅས་པ། ཇོ་ནང་དང་བཅས་པ་ང་ཚོ་ཚང་མ་ལོ་དམ་ཚིག་འོ་ཆུ་གཅིག་འདྲེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་རྒྱ་གར་ལ་ད་བར་སྐབས་ཡག་ཐག་ཆོད་ཟེར་བ་རེད། ཨ་ནི་གཙོ་ཆེ་ཤོས་མི་ཆོས་བརྒྱུད་ཁག་གི་དབུ་ཁྲིད་ཚོ་ང་རང་ཚོ་དུས་དུས་ལ་གཅིག་མཇལ། ནང་ས་ཆགས་འགྲོ་གི་ཡོད་རེད། ཨ་ནི་སློབ་གཉེར་རྒྱག་མཁན་ཚོས་ཅིག་འབྲེལ་བ་རེད་དེ། དེ་སྔ་བོད་ལ་ཡིན་ན་ཁ་བྲལ་བྱས་བསྡད་ཀྱི་ཡོད་རེད། ད་རྒྱ་གར་ལ་སྐྱེས་དུས་ག་ཚད་ཅིག་དུས་དུས་ལ་ཅིག་འབྲེལ་བ་རེ་ཐག་ཉེ་རུ་ཕྱིན་བྱས་ཞེ་དྲག་ཕན་ཡོད་རེད། ད་འདི་བོད་ནང་ལ་ཡིན་ནའི་ཤུགས་རྐྱེན་ཐེབས་ཀྱི་འདུག་ལ། ད་བོད་ནང་གི་རྒྱ་ཆེ་མི་མང་ཚོས་འོ་ད་ཅིག་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་། ཨ་ནི་ཆོས་ལུགས་ཁག་དེ་ཡིན་དུས་པའི་ངོས་ནས་ཅིག་པའི་ག་སོགས་རུ་པའི་གི་སྟོན་པ་གཅིག་གི་ད་རྗེས་འབྲང་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཚང་མ་ལོ་པའི་ཐུགས་མཐུན་ཁྲིམས་གཙང་། ཨ་ནི་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། གསུང་སྟངས་མི་འདྲ་མི་འདྲ་ཡོད་རེད། དེ་མཁས་པའི་རྣམ་དཔྱོད་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དོན་དག་བསམ་བློ་བཏང་དགོས། དོན་དག་བསམ་བློ་བཏང་དེ་ཚང་མ་ལོ་བབས་ས་གཅིག་རེད། རང་འདུག་བྱས་དེ་གལ་ཆེན་པོ་འདུག། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུར་ཕེབས་པའི་ནང་པ་མིན་པའི་དད་ལྡན་པ་ཚོའི་ངོས་ནས་ཀྱང་ནང་ཆོས་སུ་བསྒྱུར་དགོས་ཐབས་མེད་ཀྱང་། སངས་རྒྱས་ཀྱི་ལྟ་གྲུབ་རྣམས་ལ་རྟོག་ཞིབ་གནང་ནས་ལེགས་ཆ་བླང་དགོས་པའི་ལམ་སྟོན་འདི་ལྟར་ཞིག་ཀྱང་གནང་སོང་། ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་གསོད་རེས་གཏོང་ཡ། ཨེ་ནི། ག་སོགས་རུ་བོད་སྐད་དེ་འདྲས་ཀྱི་པའི་འཐེན་འཁྱེར་བྱས་ནས་ད་རྙོག་དྲ་ཞེ་པོ་བཟོ་གི་འདུག་བ། ད་དེ་རིང་ཁ་སང་སི་རི་ཡའི་ནང་དང་ཨབ་གྷ་ནི་སི་ཐན་དང་ཅི་དེ་བ་ལ་ཁ་ཆེ་ནང་ཚགས་གསོད་རེས་བཏང་ཡོང་གི་ཡོད་རེད། ཤི་ཡ་དང་སུ་ནི་ཟེར་ཕྲན་བུ་གཅིག་གི་ད་མི་འདྲ་བ་དེ་ག་ཅིག་ཐོག་ནས་ད་གསོད་རེས་བཏང་དཔེ་མ་སྲིད་པའི་ཐབས་སྐྱོ་བོ་དང་། ཨེ་ནི། འབར་མའི་ནང་ལ་ཡ་ཁ་ཆེ་དང་ནང་པ་དང་། ནང་པའི་ཁ་ཆེ་རྡུང་བྱས་གསོད་རེས་གཏོང་ཡ། དཔེ་མ་སྲིད་པའི་སེམས་སྐྱོ་བོ་རེད། ཆོས་ཟེར་ཡ་དེ་རིས་སུ་མ་ཆད་པའི་ཆོས་དེ་ཡིན་དུས་སེམས་རྒྱུད་འདུལ་ཡག་གི་ཐབས་ཤེས་ཅིག་སེམས་རྒྱུད་འདུལ་ཡག་གི་ད་གང་ལྟར་ཅིག་ག་སོགས་བསླབ་བྱ་བྱེད་པ་རེད། སེམས་རྒྱུད་འདུལ་ཡག་གི་བསླབ་བྱ་སྟོན་མཁན་གྱི་གཞུང་ད་ག་ཆགས་སྡང་བྱས་གང་ཕྱིན་ན་ད་ག་བྱེད་སོང་། སྨན་ཟས་ནི་ན་ཚ་དྲག་ཡིན་པའི་སྐད་ཆ་རེད། སྨན་གྱིས་ན་ཚ་གསར་པ་བཟོས་པ་ཡིན་ན་ད་དཔེ་ཐབས་སྐྱོ་པོ་རེད་བ། ཤེས་སོང་ང་། སེམས་རྒྱུད་འདུལ་ཡག་གི་ཆོས་ལུགས་དེ་ཨེ་ནི་ཆགས་སྡང་སྐྱེ་ཡག་གང་ཕྱིན་པ་ཡིན་ན་དཔེ་མ་སྲིད་པའི་ཐབས་སྐྱོ་པོ་རེད། ང་ཚོ་དེ་སྔ་བོད་གངས་ཅན་གྱི་ལྗོངས་ལ་ཅིག་ས་དགེ་བཀའ་རྙིང་ཡང་ཆོས་བརྒྱུད་མི་འདྲ་བ་དེ་འདྲ་གི་སྐབས་རེ་དགོན་པ་དེ་འདྲ་ཕར་ཚུར་གཅིག་གཅིག་ལ་འཁྲུག་པ་བརྒྱབ་བྱས་དེ་འདྲ་བྱས་བྱུང་ཡོད་རེད། ད་དེ་ཚོ་རེ་རེ་དཔེ་ནོར་འཁྲུལ་རེད། རྗེས་ལུས་རེད། དེ་འདྲའི་ད་དེ་ང་ཚོ་ནོར་འཁྲུལ་དང་རྗེས་ལུས་ཡིན་པ་དེ་ངོ་ཤེས་པ་བྱས་ནས་ད་ང་ཚོ་དུས་རབས་21་པའི་ནང་སླེབས་ཡོད་རེད། དངོས་གནས་བོད་གངས་ཅན་གྱི་གཞུང་གི་སངས་རྒྱས་ཀྱི་བསྟན་པ་འཛམ་བུ་གླིང་འདི་སྒང་ལ་མགོ་འཁྱག་འཁྱག་བྱེད་ཡ་ཅིག་དུས་ཚོད་སླེབས་བསྡད་ཡོད་རེད། ད་ང་ཚོ་དེ་སྔའི་ནོར་འཁྲུལ་རྗེས་ལུས་ཀྱི་བསམ་བློ་ཅིག་ལ་རྦད་ཕར་བཞག་བྱས། ད་དངོས་གནས་དུས་རབས་21་པའི་རྗེས་ཟིན་ཐུབ་ཡ་ཅིག་དང་འཛམ་བུ་གླིང་འདི་སྒང་ལ་མིག་ལྟོས་ལར་རྒྱ་ཡག་པོ་ཅིག་ཡོང་ཐུབ་ཡ་ཅིག་འདི་བསམ་བློ་བཏང་དཔེ་གལ་ཆེན་པོ་རེད་ཤག་འོ་འདུག་སེ་རེད། གཞི་རྩའི་བཞུགས་སྒར་དུ་བོད་ཚེས་11་ནས་དབུ་འཛུགས་གནང་བའི་ལྷ་ལྡན་སྨོན་ལམ་ཆེན་མོ་འདིའི་ཐོག་དགེ་བཙུན་སྟོང་ཕྲག་ལྷག་འདུ་ཚོགས་བྱུང་འདུག་པ་དང་། དེ་རིང་ཆོ་འཕྲུལ་དུས་ཆེན་དང་བསྟུན་དགེ་བཙུན་རྣམས་ནས་སྔ་དྲོ་གསོ་སྦྱོང་གི་སྡོམ་པ་བཞེས་པ་དང་། མི་མང་ཚོས་15་མཆོད་པ་མཇལ་བར་ཕེབས་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་གང་ཡང་སོང་མེད་པར་གསལ་ཐིང་ཐིང་ཡིན་པ་དང་། ༸གོང་ས་མཆོག་ནི་ཆོས་ཕྱོགས་ཀྱི་དབུ་ཁྲིད་གལ་ཆེ་ཞིག་ཡིན་པ་མ་ཟད། རྒྱ་གར་མི་དམངས་ཀྱིས་ཤིན་ཏུ་གུས་བཀུར་ཆེན་པོ་ཞུ་ཡུལ་དབུ་ཁྲིད་ཅིག་རེད་ཅེས་འགྲེལ་བརྗོད་གནང་བའི་སྐོར་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་ཕྱི་སྲིད་ལས་ཁུངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛིན་པའི་རྒྱ་གར་གྱི་སྲིད་བྱུས་ལ་འགྱུར་བ་གང་ཡང་སོང་མེད་པར་གསལ་གསལ་ཐིང་ཐིང་ཡིན་པ་དང་། ༸གོང་ས་མཆོག་ནི་ཆོས་ཕྱོགས་ཀྱི་དབུ་ཁྲིད་གལ་ཆེ་ཞིག་ཡིན་པ་མ་ཟད། རྒྱ་གར་མི་མང་གིས་ཤིན་ཏུ་གུས་བཀུར་ཆེན་པོ་ཞུ་ཡུལ་དབུ་ཁྲིད་ཅིག་རེད་ཅེས་འགྲེལ་བརྗོད་བྱས་འདུག་རེས་གཟའ་པ་སངས་ཉིན་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱིས་གཞུང་འབྲེལ་བསྒྲགས་གཏམ་ཞིག་སྤེལ་འདུག་པ་དེའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནང་ཆོས་ཕྱོགས་ཀྱི་མཛད་འཕྲིན་གང་སྐྱོང་གི་ཡོད་ན་ཡང་རང་དབང་རེད་ཅེས་འགྲེལ་བརྗོད་བྱས་འདུག་པ་དང་། རྒྱ་གར་ཉིན་རེའི་གསར་ཤོག་Indian Express་ཞེས་པས་གསར་འགྱུར་འགོད་སྤེལ་བྱས་པའི་ནང་། ད་ལྟའི་རྒྱ་ནག་དང་འབྲེལ་བའི་གནད་དོན་ཐོག་ཚོར་སྣང་སྐྱེན་པའི་གནས་སྟངས་འགོག་ཐབས་ལ། རྒྱ་གར་གྱི་དབུས་དང་ས་གནས་ཀྱི་བློན་ཆེན་སོགས་མཐོ་རིམ་མི་སྣ་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རིམ་ཁག་ལ་མཉམ་ཞུགས་བྱ་རྒྱུ་མེད་པའི་ལམ་སྟོན་གནང་བ་རེད་ཅེས་གནས་ཚུལ་བཀོད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས། གསར་འགྱུར་ནང་གནས་ཚུལ་ཐོན་པ་དེའི་སྐོར་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་འཛིན་གནང་ཕྱོགས་སྐོར་འགྲེལ་བརྗོད་གནང་དོན། བོད་མིའི་སྒྲིག་འཛུགས་ཀྱི་དེའི་ཐོག་ལ་ངོས་འཛིན་ཞུ་ཡ་དེ་ག་རེ་གསུང་གི་རེད། རྩ་བའི་ནས་རྒྱ་གར་གཞུང་གིས་ཁོ་རང་ཚོའི་རྒྱལ་ཁབ་སོ་སོའི་མཉམ་དུ་འབྲེལ་བའི་ཅིག་ཐོག་ལ་གནས་སྟངས་ཐོག་ནས་ཡང་ནང་ཁུལ་ལམ་སྟོན་བཟོ་འདྲ་པོ་དེ་འདྲས་སྐབས་དང་དུས་ལ་བཏང་བསྡད་ཀྱི་ཡོད་རེད་པ། དེ་འདྲས་ཅིག་ཡིན་གྱི་རེད་བསམ་གྱི་འདུག་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས་གསུངས་དོན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཚོ་རྒྱ་གར་ནང་འདས་པའི་ལོ་60་ལྷག་ཙམ་བཙན་བྱོལ་ནང་གནས་པའི་རིང་། རྒྱ་གར་གཞུང་གི་སྲིད་བྱུས་ལ་འགྱུར་བ་གང་ཡང་སོང་མེད་པར་སྲ་བརྟན་དུ་གནས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་རྒྱ་གར་གཞུང་སུ་གཞུང་འཛིན་སུ་ཡིན་མིན་ལ་མ་ལྟོས་པའི་ད་ལྟ་བར་དུ་ང་ཚོ་ལོ་60་ཟིན་མ་ཟིན་རྒྱ་གར་ནང་ལ་སླེབས་ཚར་རེད། གཞུང་འཛིན་གྱི་ཚོགས་པ་སུ་སླེབས་པ་ཡིན་ནའི་རྒྱ་གར་གཞུང་གིས་སྐྱབས་མགོན་རིན་པོ་ཆེ་དང་བོད་པའི་ཐོག་ལ་འཛིན་པའི་སྲིད་བྱུས་དེ་ལ་འགྱུར་བ་གང་ཡང་ཡོད་རེད་བསམ་གྱི་མི་འདུག་ལ། ཉེ་བའི་ཆར་ལ་དེ་རྒྱ་གར་གཞུང་ཕྱི་སྲིད་ལས་ཁུངས་ནས་ད་ག་འགྱུར་བ་མེད། སྐྱབས་མགོན་རིན་པོ་ཆེ་ཐོག་ལ་འགྱུར་བ་ཁྱོན་ནས་མེད། ལྷག་པར་དུ་རྒྱ་གར་མང་ཚོགས་མི་མང་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་གུས་བཀུར་ཞུ་ནས་མི་འདུག་གུས་བརྩི་ཆེན་པོ་ཞེ་དྲག་རེད་ཅེས་དེ་འདྲས་ཅིག་མར་གསལ་བཤད་གནང་འདུག་བ་ནས། དེ་འདྲ་ཡིན་དུས་ཙམ་པ་རྒྱ་གར་གཞུང་ངོས་ནས་སྐྱབས་མགོན་རིན་པོ་ཆེ་གཙོས་པའི་བོད་མི་སྒྲིག་འཛུགས་དང་ཅིག་བོད་པ་ཚོའི་ཐོག་ལ་སྲིད་བྱུས་གསར་པ་འདྲ་པོ་ཅིག་དང་ཡང་འགྱུར་བ་ཡོད་པ་འདྲ་པོ་དེ་འདྲ་ངས་རྩ་བ་ཉིད་ནས་ངོས་འཛིན་ཞུ་གི་མེད། བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཚོས་སྤྱི་ཟླ་3་པའི་ནང་༸གོང་ས་མཆོག་དང་བོད་མི་བཙན་བྱོལ་བ་རྣམས་རྒྱ་གར་ནང་འབྱོར་ཏེ་ལོ་60་འཁོར་བའི་དུས་ཚིགས་དང་བསྟུན་ནས། རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་མང་པོ་ཞིག་སྤེལ་འཆར་ཡོད་པ་དང་། གསར་འགྱུར་ནང་གནས་ཚུལ་ཐོན་པར་གཞིགས་ན། རྒྱ་གར་ཕྱི་སྲིད་དྲུང་ཆེ་བི་ཇེ་གོ་ཁ་ལེས་བཀའ་ཤག་གི་དྲུང་ཆེ་པི་ཀེ་སིན་ཧ་ལ། རྒྱ་གར་གྱི་དབུས་དང་མངའ་སྡེའི་བློན་ཆེན་སོགས་ལ་མཛད་སྒོ་དེ་རིགས་ལ་མཉམ་ཞུགས་བྱེད་རྒྱུ་མེད་པའི་ལམ་སྟོན་གནང་དགོས་སྐོར་སྙན་སེང་ཞུས་ཡོད་ཅེས་གནས་ཚུལ་ཐོན་ཡོད་པ་རེད། རྒྱ་གར་ཕྱི་སྲིད་དྲུང་ཆེ་གོ་ཁ་ལེས་བོད་མིའི་སྒྲིག་འཛུགས་ཀྱི་མཛད་རིམ་དེ་དག་དུས་ཚོད་ཀྱི་ཆ་ནས་རྒྱ་ནག་དང་འབྲེལ་བའི་ཐོག་ཚོར་སྣང་སྐྱེན་པོར་འགྱུར་ཉེན་ཡོད་པ་དང་། རྒྱ་གར་གྱི་མཐོ་རིམ་དབུ་ཁྲིད་རྣམས་མཛད་རིམ་དེ་དག་ལ་མཉམ་ཞུགས་གནང་རྒྱུ་ནི་འོས་འཚམ་ཞིག་མིན་པ་མ་ཟད། མཉམ་ཞུགས་གནང་རྒྱུ་མེད་པའི་སེམས་སྐུལ་གཏོང་དགོས་ཞེས་བཀོད་ཡོད་ཅེས་གནས་ཚུལ་སྤེལ་འདུག་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས་གསུངས་དོན་ལ། ད་བར་རྒྱ་གར་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱ་གར་ནང་གི་མཛད་འཆར་སྐོར་ལ་རྒྱ་གར་གཞུང་གིས་ལམ་སྟོན་གནང་སྲོལ་མེད་པ་དང་། དགའ་ལྡན་ཕོ་བྲང་གི་མཛད་འཆར་གང་གཏན་འབེབས་གནང་བ་དེ་རང་མ་གཏོགས་འགྱུར་བ་བཏང་བ་གཏན་ནས་བྱུང་མེད་ཅེས་འགྲེལ་བརྗོད་གནང་གི་འདུག་སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་དང་ཆིབས་བསྒྱུར་དང་འབྲེལ་བའི་ཐོག་ལ་དེ་སྔ་ནས་གསལ་པོ་ཞེ་དྲག་རྒྱ་གར་གཞུང་གི་ངོས་ནས་གསུངས་ཡོད་རེད་པ། སྐྱབས་མགོན་རིན་པོ་ཆེའི་དགོངས་པ་དང་མཛད་འཆར་ག་པར་ཡོད་པ་ཡིན་ནའི་རྒྱ་གར་ནང་ཁུལ་ལ་ཕེབས་ལ་སྐུ་ངལ་ག་གེ་ཡོད་མ་རེད། མཛད་འཆར་དགའ་ལྡན་ཕོ་བྲང་ནས་ག་རེ་བཟོས་གནང་བ་དེའི་ཐོག་ལ་ཤར་རྒྱག་ད་ལྟ་བར་དུ་འགྲོ་བཞིན་པ་དང་དེ་འདྲ་རེད། ད་ང་ཚོ་ཅིག་ལས་ཀ་བྱེད་ཕྱོགས་ཐོག་ནས་ཕྲན་བུ་ཕྲན་བུ་ཡང་ཅིག་ད་གཞུང་གཅིག་པོ་གས་མ་རེད་དུ་བ། ཚོགས་པ་མང་པོ་སོང་ཙང་དེ་འདྲའི་གི་རྒྱ་གར་གཞུང་གི་ཅིག་སྐབས་དང་དུས་ཀྱི་གནས་བབ་ཐོག་ལ་ཕྲན་བུ་མ་བདེ་འདྲ་པོ་དེ་འདྲ་ཡོང་བའི་ཐོག་ལ་སྐབས་དེ་སོ་སོ་ནང་ལ་ཅིག་ལམ་སྟོན་འདྲ་པོ་དེ་འདྲ་དེ་སྔ་ཡང་གནང་བ་བྱུང་ཡོད་རེད་པ། དེ་འདྲ་གནང་མདོག་ཁ་པོ་རེད་པ། དེ་མ་གཏོགས་ད་ལྟའི་ཆ་ལ་དམིགས་བསལ་གསར་པ་འདྲ་པོ་དེ་འདྲ་གས་ཡོད་མ་རེད། Indian Express་ཞེས་པའི་ནང་གནས་ཚུལ་ཐོན་པར་གཞིགས་ན། རྒྱ་གར་ཕྱི་སྲིད་དྲུང་ཆེ་བི་ཇེ་གོ་ཁ་ལེས། དེ་སྔོན་རྒྱ་ནག་ནང་རྒྱ་གར་གཞུང་ཚབ་ཆེན་མོ་གནང་ཡོད་པ་དང་། ཁོང་གིས་བཀའ་ཤག་གི་དྲུང་ཆེ་པི་ཀེ་སིན་ཧ་ལ་གསང་བའི་ལམ་སྟོན་བཀའ་ཡིག་དེ་གཏོང་དགོས་པའི་རེ་སྐུལ་ཞུས་པ་རེད་ཅེས་བཀོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་སྲིད་འཛིན་ཁྲམ་གྱིས་ཕྱི་ཕྱོགས་ནས་ཨ་རིའི་ནང་ངར་ལྕགས་དང་ཧ་ཡང་ཕྱིར་ཚོང་བྱེད་མཁན་ཚོའི་ཐོག་སྒོ་ཁྲལ་ཤུགས་ཆེ་བརྒྱབ་རྒྱུའི་ཐག་གཅོད་དེས་དེང་སྐབས་འཛམ་གླིང་གི་མ་རྩའི་རྐང་གྲངས་ཁྲོམ་རར་ཤུགས་རྐྱེན་ངན་པ་ཐེབས་ཡོད་ཀྱང་། རྒྱ་ནག་ནས་གནད་དོན་དེ་ནས་ཁེ་ཕན་གཞན་ཞིག་ལེན་རྒྱུ་ཡིན་པ་དཔལ་འབྱོར་ཉམས་ཞིབ་པ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་ བསྟན་འཛིན་ལྷུན་གྲུབ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། རེས་གཟའ་ཕུར་བུ་དང་པ་སངས་ཉིན་འཛམ་གླིང་གི་མ་རྩ་རྐང་གྲངས་ཁྲོམ་རའི་རིན་ཐང་ཤུགས་ཆེ་ཆག་ཡོད་པ་དང་། དེ་ནི་རེས་གཟའ་ཕུར་བུའི་ཞོགས་པ་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱལ་སྤྱི་ནས་ཨ་མི་རི་ཀའི་ནང་དངོས་ཟོག་ཁོངས་ནས་ལྕགས་རིགས་དང་ཧ་ཡང་ཕྱིར་ཚོང་བྱེད་མཁན་ཚོའི་ཐོག་སྒོ་ཁྲལ་ཤུགས་ཆེ་བ་སྤར་རྒྱུའི་གསལ་བསྒྲགས་བྱས་ཡོད་པ་མ་ཟད། གང་མགྱོགས་དངོས་སུ་ལག་བསྟར་བྱེད་ཀྱི་ཡིན་ཅེས་ཐག་གཅོད་གནང་ཡོད་པ་དེ་ཡིན་པ་ཉམས་ཞིབ་པ་ཚོས་འགྲེལ་བརྗོད་གནང་གི་ཡོད་པ་དང་། ལྷག་དོན་དུ་རྒྱ་ནག་ནས་ཨ་མི་རི་ཀའི་ནང་ལྕགས་རིགས་དང་ཧ་ཡང་ཕོན་ཆེ་ཕྱིར་ཚོང་བཅུག་གི་ཡོད་པ་དེ་དག་ཐོག་ཚོང་འབྲེལ་བཏང་སྙོམས་ཡོང་རྒྱུའི་ཆེད་དུ་སྒོ་ཁྲལ་སྤར་རྒྱུ་ཡིན་པ་གསུངས་ཡོད་པའི་རྗེས་སུ། མ་རྩའི་རྐང་གྲངས་ཀྱི་ཁྲོམ་རར་ཤུགས་རྐྱེན་ངན་པ་ཐེབས་ཡོད་སྟབས། རྒྱ་ནག་གཞུང་གིས་དེའི་ཐོག་བློ་འཚབ་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་གྱི་ཡོད་པ་རེད། དེ་ཡང་པེ་ཅིན་ནང་ཡོད་པའི་བྷ་ལུམ་བྷག་མ་རྩ་རྐང་གྲངས་ཉོ་ཚོང་ཁྲོམ་རའི་གསར་འགྱུར་ཁང་གི་གསར་འགོད་པས་དེའི་ཐོག་འགྲེལ་བརྗོད་དེ་འདྲ་ཞིག་བྱས་འདུག། But certainly there is a concern here in Beijing, not just about the rhetoric, but of course the actions that have been taken by Washington on trade. དེར་པེ་ཅིན་ནང་བློ་འཚབ་ཆེན་པོ་བྱེད་ཀྱི་འདུག། དེ་ནི་ཨ་མི་རི་ཀས་སྒོ་ཁྲལ་སྤར་རྒྱུའི་ཐག་གཅོད་དེས་རྒྱ་ནག་ནས་ཚོང་འབྲེལ་ཐོག་བློ་འཚབ་བྱས་ཏེ། མ་འོངས་པར་ཕྱོགས་གཉིས་བར་ཚོང་འབྲེལ་གྱི་འཐབ་རྩོད་ཆེན་པོ་ཞིག་ཡོང་བ་སྙམ་པའི་བློ་འཚབ་བྱེད་ཀྱི་འདུག་ཅེས་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་ནི་འཛམ་གླིང་ནང་ནས་ཕྱི་ཕྱོགས་ལ་ངར་ལྕགས་དང་ལྕགས་རིགས་ཕྱིར་ཚོང་བྱེད་མཁན་ཤུགས་ཆེ་ཤོས་གྲས་ཤིག་ཡིན་པ་དེ། ད་རེས་ཨ་མི་རི་ཀས་ངར་ལྕགས་ཐོག་སྒོ་ཁྲལ་ཤུགས་ཆེ་བ་སྤར་རྒྱུར་ཐག་གཅོད་བྱས་ཡོད་པ་དེ། རྒྱ་ནག་ནས་སྐྱོན་བརྗོད་བྱས་པ་དང་ཆབས་ཅིག་རེས་གཟའ་པ་སངས་ཉིན་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པས། ཨ་མི་རི་ཀས་རྒྱལ་སྤྱིའི་ཚོང་འབྲེལ་གྱི་སྒྲིག་གཞི་ཁག་ལ་སྲུང་བརྩི་ཞུས་ཏེ། རྒྱལ་སྤྱིའི་དཔལ་འབྱོར་དང་ཚོང་འབྲེལ་ཡར་རྒྱས་ལ་འགོག་རྐྱེན་མེད་པ་བྱེད་དགོས་ཀྱི་འདུག་ཅེས་འབོད་སྐུལ་བྱས་པ་དང་ཆབས་ཅིག་ཨ་མི་རི་ཀས་རྒྱ་ནག་ནང་སྲན་མ་དང་སྲན་མ་ལས་བཟོས་པའི་སོ་ནམ་གྱི་ཐོན་ཁུངས་མང་པོ་ཞིག་ཕྱིར་ཚོང་བྱེད་ཀྱི་ཡོད་པ་དེ་དག་ཐོག་རྒོལ་ལན་ཆེད་སྒོ་ཁྲལ་མཐོ་རུ་གཏོང་རྒྱུའི་ཉེན་བརྡ་ཡང་བཏང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། འོན་ཀྱང་རྒྱ་ནག་གི་དཔལ་འབྱོར་དང་ཚོང་འབྲེལ་ཐོག་ཉམས་ཞིབ་བྱེད་མཁན་ཨན་ཏི་ཡོའུ་ཡིས། རྒྱ་ནག་ནས་རྒོལ་ལན་སློག་རྒྱུའི་ཉེན་བརྡ་བཏང་ཡོད་མེད་ལ་མ་ལྟོས་པར། ཨ་མི་རི་ཀ་དང་ཚོང་འབྲེལ་ཐོག་རྩོད་ལེན་མེད་པ་བྱེད་ཀྱི་རེད། དེ་ནི་རྒྱ་ནག་ནས་རང་ཉིད་མ་འོངས་པར་སྔོན་སྐྱོད་བྱེད་རྒྱུའི་ཆེད་དུ། ཨ་མི་རི་ཀའི་ཚན་རིག་ལག་རྩལ་ཐོག་གི་ཚོང་འབྲེལ་མུ་མཐུད་ཡོང་རྒྱུར་རེ་བ་དང་འབོད་སྐུལ་བྱེད་མུས་རེད་ཅེས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་ནག་ནས་ཨ་མི་རི་ཀའི་ནང་ཟླ་ཉིན་གཅིག་པུར་ངར་ལྕགས་དང་ཧ་ཡང་ཨ་སྒོར་ཐེར་འབུམ་4་ལྷག་གི་ཚོང་འབྲེལ་བྱས་ཡོད་པ་དེ་ནི། རྒྱ་ནག་ནས་ཨ་མི་རི་ཀའི་ནང་དངོས་ཟོག་གཞན་ཕྱིར་ཚོང་བྱས་པ་ནས་གནས་གསལ་ཞིག་ལས་མིན་སྟབས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་རིས་རྒྱ་ནག་ལ་དངོས་ཟོག་ཕྱིར་ཚོང་བྱས་པ་དང་། རྒྱ་ནག་ནས་ཨ་མི་རི་ཀར་དངོས་ཟོག་ཕྱིར་ཚོང་བྱས་པ་ལྡབ་མང་པོས་ཧེ་བག་ཡོད་པ་དེ་དྲང་བདེན་དང་ལུགས་མཐུན་ཞིག་མིན་པའི་ཚོང་འབྲེལ་ཞིག་ཡིན་སྟབས། ཚོང་འབྲེལ་ལུགས་མཐུན་དང་བཏང་སྙོམས་ཡོང་བ་ཡོང་རྒྱུར་འབད་བརྩོན་བྱེད་ཀྱི་ཡིན་ཅེས་གསུང་གི་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བཞུགས་སྒར་རྡ་རམ་ས་ལར། གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཡི་བོད་མིའི་རང་དབང་སྒེར་ལངས་ཐེངས་59་པ་དང་བསྟུན། འདི་ལོའི་གསུམ་བཅུའི་དུས་དྲན་ཉིན་ནས་ཉིན་བཞིའི་རིང་ལས་འགུལ་སྣ་ཚོགས་སྤེལ་རྒྱུའི་གསལ་བསྒྲགས་བྱས་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགྱུར་མཁོ་གཏོང་བ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གསན་རོགས་གནང་། འདི་ལོའི་གསུམ་བཅུའི་དུས་དྲན་ཉིན་གཞུང་འབྲེལ་མིན་པའི་ཚོགས་པ་ཁག་ནས་ཉིན་བཞིའི་རིང་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་རྒྱུའི་གསལ་བསྒྲགས་གནང་སོང་། དེ་ཡང་སྤྱི་ལོ་1959་ལོའི་སྤྱི་ཟླ་3་པའི་ཚེས་10་ཉིན་བོད་ནང་སྐྱ་སེར་ཕོ་མོ་ཚོས་རྒྱ་ནག་གཞུང་གི་དབང་སྒྱུར་ལ་མ་འཕྲོད་བསམ་པ་གཅིག་མཐུན་གྱི་སྒོ་ནས་ངོ་རྒོལ་བྱས་ནས་ལོ་ངོ་59་ཧྲིལ་པོ་ཕྱིན་པ་མ་ཟད། སྤྱི་ལོ་2008་ལོར་བོད་ཆོལ་གསུམ་རིམ་པས་རྒྱ་ནག་གཞུང་གི་དབང་སྒྱུར་ལ་ཞི་རྒོལ་བྱས་ནས་ལོ་ངོ་10་ཕྱིན་པའི་དུས་ཚིགས་གཉིས་ཀྱི་དྲན་གསོ་དང་། བརྒྱུད་རིམ་དེའི་ཁྲོད་སྐུ་སྲོག་ཤོར་བའི་བོད་མི་རྣམས་ལ་གུས་འདུད་དང་། གཞན་བཙོན་འོག་དང་དྲག་གནོན་འོག་མྱོང་བཞིན་ཡོད་པ་དག་ལ་གདུང་སེམས་མཉམ་སྐྱེད་ཞུ་ཆེད། བོད་ཀྱི་གཞོན་ནུ་ལྷན་ཚོགས་དང་། བོད་ཀྱི་བུད་མེད་ལྷན་ཚོགས། བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་ཀྱི་93་ལས་འགུལ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་གཞུང་འབྲེལ་མིན་པའི་ཚོགས་པ་ལྔ་ཐུན་མོང་གིས་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་རྒྱུའི་གསལ་བསྒྲགས་གནང་སོང་། འདིའི་སྐོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་ཀྱིས། ད་ལོ་སྤྱི་ལོ་2018་ལོའི་ཟླ་བ་3་པའི་ཚེས་10་འདི་ཡིན། 1959་ཟླ་བ་3་པའི་ཚེས་10་ཉིན་ཀ་ བོད་ནང་ལོགས་ཡོད་པའི་དམིགས་བསལ་གྱི་བོད་ཀྱི་རྒྱལ་ས་ལྷ་ས་ལ་ཡོད་པའི་ཆོལ་གསུམ་བོད་མི་ཁྲི་ཚོ་མང་པོ་གིས་རྒྱ་ནག་དམར་པོའི་གཞུང་གི་དབང་སྒྱུར་དང་བཙན་གནོན་ལ་ཡང་མ་བཟོད་པའི་ཐོག་ནས། ཨ་ནི་ཡར་ལངས་ཀྱི་ལས་འགུལ་གཞི་རྒྱ་ཆེན་པོ་ཅིག་སྤེལ་བྱས་ལོ་59་ཧྲིལ་པོ་འཁོར་བའི་ཉིན་མོ་གཅིག་དང་། སྐབས་དེ་དུས་ཡར་ལངས་བྱེད་མཁན་གྱི་ཞི་བའི་ངོ་རྒོལ་བྱེད་མཁན་གྱི་བོད་མི་ཚོའི་ཐོག་ལ་ཡང་རྒྱ་ནག་དམར་པོའི་སྲིད་གཞུང་གིས་མེ་མདའ་དང་མེ་སྒྱོགས་ཀྱིས་དྲག་གནོན་བྱས་རྗེས་རྒྱལ་ས་ལྷ་ས་ཁྲག་གིས་ཚོས་པར་བྱས་པའི་དམར་གསོད་ཆེན་མོའི་དོན་རྐྱེན་བྱུང་རྗེས་ལོ་ངོ་59་ཏག་ཏག་འཁོར་བའི་ཉིན་མོ་གཅིག་ད་ག་ནང་བཞིན། གསུམ་བཅུའི་དུས་དྲན་སྤྱི་ལོ་1959་ཟླ་བ་3་པའི་ཚེས་10་ཉིན་གྱི་གསུམ་བཅུའི་དུས་དྲན་ཐེངས་མ་དང་པོ་ནས་བྱས་ད་ལྟ་བར་དུ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་རྗེས་ལོ་59་འདུག་བྱས་ནས་གང་ལྟར་1959་དང་ཨ་ནི་གསུམ་བཅུའི་དུས་དྲན་ཐེངས་59་པ་སྲུང་བརྩི་ཞུ་ཡག་གི་59་ཟུང་གི་དུས་དྲན་ཞིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། གལ་ཆེའི་ཉིན་མོ་གཅིག་ད་ག་ནང་བཞིན། སྤྱི་ལོ་2008་ལོའི་ཟླ་བ་3་པའི་ཚེས་10་ལ་ཡ། སླར་ཡང་དུས་རབས་ཕྱེད་ལྷག་ཙམ་གྱི་རིང་ལ་ཡ། རྒྱ་ནག་དམར་པོའི་གཞུང་གི་དབང་སྒྱུར་དང་བཙན་གནོན་ལ་ཡ་བཟོད་མ་ཐུབ་པའི་ཐོག་ནས་བོད་ནང་ལོགས་ཀྱི་གཞིས་ལུས་སྤུན་ཟླ་ཚོས་ཐོག་མར། 2008་ལོའི་ཟླ་བ་3་པའི་ཚེས་10་ལ་ཡ་བོད་ཀྱི་རྒྱལ་ས་ལྷ་ས་ལ་འགོ་འཛུགས་ཞུས་ནས་རིམ་པས་བྱས་ནས་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པའི་ནང་ལོགས་ལ་ཡ། རྒྱ་ནག་དམར་པོའི་གཞུང་ལ་ཡ། བཙན་གནོན་ལ་ཡ་དབང་སྒྱུར་ལ་ཡ་ངོ་རྒོལ་བྱས་རྗེས་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་རྗེས་ཨ་ནི་ལོ་10་ཏག་ཏག་འཁོར་བའི་ཉིན་མོ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ང་ཚོ་དེ་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཐུན་མོང་གི་ཐོག་ནས་གཅིག་སྒྲིལ་གྱི་ཐོག་ནས་མཉམ་རུབ་ཀྱི་ཐོག་ནས་ད་ལོ་གི་གསུམ་བཅུའི་དུས་དྲན་འདི་དམིགས་བསལ་གྱི་ཉིན་མོ་གཅིག་ལ་ཡ་འདུག་བྱས་ནས་སྲུང་བརྩི་ཞུ་ཡ་དང་། ཨ་ནི་དེ་ནས་ད་ལོ་གི་སྤྱི་ཟླ་3་པའི་ཚེས་10་ནས་14་བར་དུ་བསྟུད་མར་འདུག་སེ་ལས་འགུལ་སྤེལ་ཡ་གཅིག་ཆགས་བསྡད་ཀྱི་ཡོད། ད་ག་ནང་བཞིན། སྐབས་ད་ད་ལྟ་གོང་ལ་ཞུས་པའི་གལ་ཆེའི་གི་གྱེན་ལངས་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་བའི་དུས་ཚིགས་གལ་ཆེན་ཁག་འདི་གཉིས་ཀྱི་ནང་ལོགས་ལ་ཡ་འདས་གྲོངས་སུ་སོང་བའི་ཨ་ནི་གཞིས་ལུས་སྤུན་ཟླ་ཚོ་གི་བློས་གཏོང་རེད། ལྷག་བསམ་རེད། སྙིང་སྟོབས་རེད། དེ་ཚོ་ལ་ཡ་རྗེས་དྲན་ཞུ་ཡག་གི་ཆེད་དུ་ལོ་འཁོར་མོ་གཅིག་ཆ་ཚང་ཨ་ནི་རྗེས་དྲན་དང་འདིའི་ལོ་ལ་ཡ་དུས་ཚིགས་ཁག་གཉིས་ཀྱི་རྗེས་དྲན་གྱི་ལོ་ལ་ཡ་སྲུང་བརྩི་ཞུ་ཡག་འདུག་ཆགས་བསྡད་ཀྱི་ཡོད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་ཁུངས་སུ་སྐོང་ཚོགས་གནང་བའི་གསར་འགོད་ལྷན་ཚོགས་འདིའི་ཐོག་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཚོགས་གཙོ་ཚེ་བརྟན་ནོར་བུ་ལགས་ཀྱིས་ཚོགས་པ་ཁག་ལྔ་ཐུན་མོང་གི་གསར་འགོད་གསལ་བསྒྲགས་དེ་སྒྲོག་སྦྱང་གནང་བའི་སྐབས། ཕྱི་ཚེས་10་ནས་14་བར་ལས་འགུལ་མི་འདྲ་བ་ཡོད་པ་དག་དང་དེ་དང་འབྲེལ་བའི་འབོད་སྐུལ་བཅས་པ་ངོ་སྤྲོད་གནང་གསལ། འདི་ག་བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཆེ་ཁག་ལྔ་ཐུན་མོང་གིས་གལ་གནད་ཆེ་བའི་བོད་མིའི་འཐབ་རྩོད་ཀྱི་དུས་དྲན་འདི་ཉིད་སྲུང་བརྩིའི་ཆེད་དུ། ཕྱི་ལོ་2018་ཟླ་བ་3་པའི་ཚེས་10་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྡ་ཤོད་ཀ་ཅཱ་རི་ཉེན་རྟོག་ཐང་ཆེན་བར་གཞི་རྒྱ་ཆེ་བའི་སྐད་འབོད་ལས་འགུལ་སྤེལ་རྒྱུ་དང་། ཕྱི་ཚེས་11་ཉིན་བཞུགས་སྒར་རྡ་རམ་ས་ལར་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་དང་འབྲེལ་བའི་དངོས་བྱུང་གློག་བརྙན་གཟིགས་འབུལ་ཞུ་རྒྱུ། ཕྱི་ཚེས་13་ཉིན་བཞུགས་སྒར་རྡ་རམ་ས་ལའི་མི་མང་ལ་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་དང་འབྲེལ་བའི་གཏམ་བཤད་གོ་སྒྲིག་ཞུ་རྒྱུ། ཕྱི་ཚེས་14་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་སན་ཏཱ་སི་ཐལ་ནས་ཇན་ཏར་མན་ཏར་བར་བོད་མིའི་གཞི་རྒྱ་ཆེ་བའི་རྔམ་སྟོན་ཁྲོམ་སྐོར་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་རྒྱུ་དང་། གོ་སྐབས་འདི་བརྒྱུད་ནས་ང་ཚོས་རྒྱལ་སྤྱིའི་སྲིད་གཞུང་ཁག་དང་མཉམ་འབྲེལ་རྒྱལ་ཚོགས། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་བཅས་ནས་བོད་མི་ཁྲི་ཚོ་མང་པོའི་ཚེ་སྲོག་བློས་གཏོང་གི་དགོས་འདུན་ལ་ཡ་ལན་དང་། རྒྱ་དམར་གཞུང་གིས་རྒྱལ་སྤྱིའི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བའི་བྱ་སྤྱོད་ལ་འགན་འཁུར་དགོས་པའི་འབོད་སྐུལ་ཞུ་རྒྱུ་མ་ཟད། རྒྱ་དམར་གཞུང་དང་ལྷག་པར་རྒྱ་དམར་སྲིད་འཛིན་ཞི་ཅིན་ཕིང་ནས་བོད་ནང་འགྲོ་བཞིན་པའི་ནག་སེལ་གཤེད་བཅོམ་ཆེད་དོན་འཐབ་རྩོད་ཟེར་བ་སོགས་མིང་འདྲ་མིན་གྱི་འོག་ནས་བོད་ནང་གི་བོད་མིར་སྡུག་སྦྱོང་མནར་གཅོད་གཏོང་བའི་ལས་འགུལ་མཐའ་དག་འཕྲལ་དུ་མཚམས་འཇོག་དགོས་པའི་དགོས་འདུན་ཡང་འདོན་རྒྱུ་ཡིན། དེ་རིང་གི་གསར་འགོད་ལྷན་ཚོགས་དེའི་ཐོག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་ཀྱིས། ད་ལན་ལས་འགུལ་དེ་དག་ནང་ཆེད་འབྱོར་བོད་མི་ཚོས་གཞིས་ལུས་བོད་མིའི་དཀའ་སྡུག་དང་བོད་རྒྱལ་ཁབ་ཀྱི་ཕུགས་འདུན་སྙིང་ལ་བཅངས་པའི་ཐོག་ནས་ལས་འགུལ་ནང་མཉམ་ཞུགས་ཡོང་བའི་འབོད་སྐུལ་ཡང་གནང་སོང་། རྒྱ་ནག་དམར་པོའི་གཞུང་གི་ངོས་ནས་ད་ལྟའི་སྲིད་བྱུས་འགྲོ་སྟངས་གཅིག་གི་ཐོག་ནས་རྒྱ་ནག་གཞུང་དེ། རྒྱ་ནག་རྒྱལ་ཁབ་དེ་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་ནང་ལོགས་ལ་ཡང་མིང་དོན་མཚུངས་པའི་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་དགོས་ཀྱི་ཡོད་ན། ད་ག་ནང་བཞིན་ཞི་ཅིན་ཕིང་དེ་འཛམ་བུ་གླིང་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཀྱི་གུས་བཀུར་ཞུ་འོས་པའི་དབུ་ཁྲིད་ཅིག་ཆགས་སྡོད་ཀྱི་ཡོད་པ་ཡིན་ན། བཟོ་སྡོད་ཀྱི་ཡོད་པ་ཡིན་ན། ངེས་པར་དུ་བོད་ལ་དབང་སྒྱུར་བྱེད་ཡ་མཚམས་འཇོག་གིས་ཨ་ནི་རྡོ་རིང་ཆེན་པོའི་ཡི་གེ་རྒྱ་རྒྱ་ཡུལ་ནས་སྐྱིད། བོད་བོད་ཡུལ་ནས་སྐྱིད་ཟེར་ཡ་དེ་ལག་བསྟར་དོན་འཁྱོལ་དང་ཨ་ནི་ཚིག་དོན་ལ་གནས་དགོས་ཀྱི་རེད་ཟེར་ནས་ཞུ་འདོད་བྱུང་སོང་། ད་ག་ནང་བཞིན་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་བསྡད་མཁན་གྱི་བོད་པ་ཚོ་ཡིན་པ་ཆ་བཞག་པ་ཡིན་ནའི། ཆེས་ཐོག་མར་1959་ལོ་ལ་ཡ་ང་རང་ཚོ་བཙན་བྱོལ་ལ་གྱར་བའི་སྐབས་ལ་ཡ། སྐབས་དེ་དུས་ང་ཚོ་དམིགས་ཡུལ་ག་རེ་བཅངས་ནས་ཡོང་ཡོད་མེད་དེ་ཚོ་སེམས་ལ་ཉར་བའི་ཐོག་ནས་ད། བོད་སྤྱི་པའི་རྩ་དོན་འཐབ་རྩོད་རང་གི་ཐོག་ལ་ཡ་འགན་ཁུར་མཉམ་ལེན་དང་མཉམ་ཞུགས་གནང་རོགས་གྱིས་ཟེར་ནས་འདི་ཡང་ང་ཚོས་འབོད་སྐུལ་ཞུ་སྙིང་བྲོ་སོང་། དམིགས་བསལ་གྱི་ད་ལོའི་ལོ་འདི་གལ་གནད་ཆེན་པོ་ཅིག་ཆགས་ཡོད་པ་སོང་ཙང་མི་མང་ཚང་མ་ལོག་གིས་བོད་མི་ཡོད་དོ་ཅོག་གིས་ལས་འགུལ་འདི་ཚོའི་ཐོག་ལ་ཡ་མཉམ་ཞུགས་བྱེད་རོགས་དང་། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ས་གནས་གཞན་པ་ལ་ཡོད་པ་འདི་ཚོ་ཡིན་པ་ཆ་བཞག་ནས་ཁོང་སོ་སོའི་ས་གནས་ཀྱི་ལས་འགུལ་ལ་ཡ་གང་ཐུབ་ཐུབ་ཀྱིས་མཉམ་ཞུགས་གནང་རོགས་གྱིས་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཤེས་རྟོགས་བྱུང་བར་གཞིགས་ན། ལས་འགུལ་དེ་བཞིན་བོད་མི་གནས་སྡོད་ས་ཁུལ་ཡོད་དོ་ཅོག་ལ་གཞི་རྒྱ་ཆེན་པོའི་ངང་ནས་སྤེལ་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་རྡོ་རྗེ་ཐོགས་མེད་ལགས་ཀྱིས་གོ་སྒྲིག་གནང་བའི་འདས་པའི་གཟའ་འཁོར་གཅིག་ནང་ཐོན་པའི་བོད་དོན་གལ་ཆེ་ཁག་ཕྱོགས་སྒྲིག་གནང་བའི་ལེ་ཚན་དེ་གསན་རོགས་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། རྡོ་རྗེ་ཐོགས་མེད་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འདས་པའི་བདུན་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱིས་གཙོས་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་གལ་ཆེན་ཁག་ཕྱོགས་སྒྲིག་གི་ལས་རིམ་བཅས་ཕྱོགས་སྒྲིག་འོས་པ་ཐེངས་མ་ཁ་ཤས་རེ་ཡོད་གི་ཞུས་ཡོད། ད་ཕྱི་ལོ་2018་ལོ་གི་ཟླ་བ་2་པ་གི་ཚེས་23་ནས་ཟླ་བ་3་པ་གི་ཚེས་2་བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་རྒྱུ་ནང་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་རྒྱུ་ལ། བཙན་བྱོལ་ནང་གི་ཆོས་བརྒྱུད་རིས་སུ་མ་ཆད་པའི་བཙུན་མ་ཚོ་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་དང་བསྟོད་བསྔགས་འབུལ་ས་ནས་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་ཟིན་གནས་ཚུལ་དེ་གསན་རོགས། བཞུགས་སྒར་དུ་རིས་མེད་བཙུན་དགོན་ཐུན་མོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། དེ་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་ནང་གི་སེར་སྐྱ་མི་མང་སྟོང་ཕྲག་ཁ་ཤས་འདུ་འཛོམས་སར། རྒྱ་བལ་འབྲུག་གསུམ་ནང་གི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་རིས་མེད་ཀྱི་བཙུན་དགོན་ཆེ་ཆུང་40་ལྷག་གི་སྐུ་ཚབ་བཙུན་མ་800་ལྷག་བཞུགས་སྒར་དུ་ཆེད་ཕེབས་ཀྱིས། བོད་མི་ཡོངས་ཀྱི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོ་སྤྱི་དང་བྱེ་བྲག་བོད་འབངས་རྣམས་ཀྱི་མགོན་དཔུང་དམ་པར་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་ཕྱིར། རྡོ་རྗེ་སློབ་དཔོན་རྣམ་གྲྭ་མཁན་ཆེན་ཁྲོམ་ཐོག་རིན་པོ་ཆེ་མཆོག་དང་། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་དབུས་པའི་ཆོས་བརྒྱུད་ཁག་གི་སྐུ་ཚབ་མཁན་བླ་སྤྲུལ་དང་མང་ཚོགས་བཅས་པས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་ཤིག་བསྟར་འབུལ་ཞུས་གནང་སོང་བ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་བརྩེ་བ་ཆེན་པོས་བརྟན་བཞུགས་ཞལ་བཞེས་དང་སྦྲགས། བོད་མི་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་སྤྱི་དོན་ཆེད་ལྷག་བསམ་གཡོ་བ་མེད་པར་བསྡད་ཐུབ་ན་བརྟན་བཞུགས་ངོ་མ་དེ་ཡིན་ཞེས་གསུངས་གསལ། ཁྱེད་རང་ཚོའི་མི་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་བརྟན་བཞུགས་འདུག་ཕུལ་རེད། ཨེ་ནི་ང་རའི་ངོས་ནས་ཡིན་ནའི་ཁྱེད་རང་ཚང་མ་ལོག་གི་ཧུར་ཐག་པ་ཐག་འདུག་བྱས་ཡོང་དུས་ང་རའི་སེམས་ཤུགས་སྐྱེ་ཡོང་གི། ད་སྤོར་ཏོ་ཆགས་པ་རེད། ལོ་83་སྒང་སླེབས་བསྡད་ཡོད་རེད། ཡིན་ནའི་ད་ངས་ཤུགས་རུ་བས་ལོ་10་20་རུ་གཅིག་ཤུགས་རྒྱབ་བསམ་དྲན་གི། དེ་ཞག་རང་ཁུར་སྐྱེ་མེད་པ་བྱས། ཨེ་ནི། ཅིག་རྒྱལ་བ་རིན་པོ་ཆེ་མཁྱེན་གྱི་རེད་ཟེར་ཅིག་ངའི་སྒང་ལ་ཡ་ཅིག་ལག་པ་བྱུག་བཞག་པའི་བཟོ་འདྲ། ལག་པ་བྱིལ་བཞག་པའི་བཟོ་འདྲ་འདུག་ཟེར་ནས་ཕྱིན་པ་ཡིན་ན་ཨེ་ཅབ་སྐྱེ་མི་འདུག་ཅེས་སོང་བ། ཚང་མ་ལོག་སྤྱི་དོན་ཁུར་མཉམ་ལེན་བྱས། སངས་རྒྱས་ཀྱི་ཆོས་ཡིན་ནའི་རེད། སངས་རྒྱས་ཀྱི་བསྟན་པ་ཡིན་ནའི་རེད། ཚུར་སྟེ། ཨེ་ནི་བོད་སྤྱི་པའི་དོན་དག་ལ་ཡིན་ནའི་ཁྱེད་རང་ཚོས་བཤད་པ་ནང་བཞིན་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་རེད། ང་ཚོ་ཚང་མ་ལོག་གི་བོད་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་རེད་དང་། ལྷག་བསམ། ཨེ་ནི་སེམས་ཁུར་གཡོ་བ་མེད་པ་བྱས་བསྡད་ཐུབ་ན་བརྟན་བཞུགས་ངོ་མ་དེ་རེད་ཤེས་སོང་། ཨེ་ནི་ཐུགས་རྗེ་ཆེ། འཛམ་གླིང་གི་ས་ཕྱོགས་གང་སར་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ནི་བུད་མེད་ནུས་སྟོབས་གོང་འཕེལ་བ་ཞིག་ཏུ་ངོས་འཛིན་ཞུ་བཞིན་ཡོད་པ་བཞིན། མགོན་པོ་གང་ཉིད་ནས་བོད་མི་རྣམས་བཙན་བྱོལ་དུ་གྱར་བའི་རྗེས་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་གནང་དགོས་སྟབས། བཙུན་མ་རྣམས་ནས་ཀྱང་གཞུང་ཆེན་རྣམས་ཐོས་བསམ་སློབ་གཉེར་གནང་དགོས་པའི་ལམ་སྟོན་དང་གོ་སྐབས་རིམ་པས་གནང་བའི་རྗེས། སྔ་ལོ་དགེ་བཤེས་མའི་ཕྱག་འཁྱེར་ཐོག་མ་ཐོབ་པའི་ལོ་རྒྱུས་རང་བཞིན་ལྡན་པའི་དུས་ཚིགས་ཤིག་ཀྱང་ཆགས་ཡོད་སྟབས། ད་ལན་རིས་མེད་ཀྱི་བཙུན་དགོན་ཐུན་མོང་ནས་མགོན་པོ་གང་ཉིད་ནས་ཁོང་རྣམས་ལ་དམིགས་བསལ་ཐུགས་ཁུར་ཆེ་བཞེས་མཛད་པར་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཤིག་ཀྱང་ཕུལ་སོང་ལ། ཐོག་མར་འདི་དགེ་བཤེས་མ་ཡོང་དགོས་ཟེར་ཙང་ནས་ཡང་ཅིག་དེ་བླ་མ་དགེ་བཤེས་བགྲེས་པ་དེ་འདྲ་ཁ་ཤས་ཀྱིས་ཨོ་དེ་དགེ་བཤེས་མ་ག་འདྲས་བྱས་ཡོང་ཟེར་ཨོ་དེ་འདྲ་ང་གསུངས་མྱོང་། ཨེ་རེད། དགེ་དེ་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་བཞག་ཟེར། ད་དགེ་སློང་མའི་སྡོམ་རྒྱུན་ཡོད་མེད་ཟེར་གནས་ཚུལ་ཁ་ཁ་རེད་མ་གཏོགས་དགེ་སློང་མ་གནང་བཞག་ཐོབ་ཐང་འདྲ་མཉམ་གནང་བཞག་དགེ་སློང་ཕ་དང་དགེ་སློང་མ་ཟེར་དེ། བཅོམ་ལྡན་འདས་ཀྱིས་ཨེ་ནི་བསླབ་པའི་ཆ་ནས་དགེ་སློང་མ་ཟེར་ནས་ཐོབ་ཐང་གཅིག་པ་གནང་དུས་ཙང་ནས་ད་ང་ཚོ་དགེ་བཤེས་མ་ཡོང་མ་ཆོག་པ་ཡོང་མ་རེད་ད་ཟེར་ནས་ངས་དེ་འདྲ་ཞུས་མྱོང་། ཟེར་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཁྱེད་རང་ཚོ་དེ་རིགས་དངོས་གནས་དཔེ་ཆ་བལྟས་ཧུར་ཐག་པ་དང་གནང་བྱས་ཨེ་ནི་དེར་དེ་ས་དགེ་བཀའ་རྙིང་བོན་དང་བཅས་པ་གི་རིས་མེད་ཀྱི་ཨེ་ནི་ཁྱེད་རང་ཚོ་བཙུན་མ་དེ་ཚོགས་བྱས་རེད། ཨེ་ནི་ད་དངོས་གནས་ཅིག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡིས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཟེར་ནས་ང་རང་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཨེ་ནི་ཁྱེད་རང་ཚང་མ་ལ་ དེར་ཐུན་མོང་གི་ཐོག་ནས་འདུག་སེ་གནང་བ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ད་རང་སྔ་དྲོའི་བརྟན་བཞུགས་ཀྱི་འབུལ་ཚུལ་ནང་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་ཨིན་ཆི་6་ཅན་ཞིག་མང་པོ་མཇལ་རྒྱུ་འདུག་པ་དང་། འབུལ་བ་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དམིགས་བསལ་ཐུགས་དགྱེས་ཚོར་ཆེན་པོ་གནང་སོང་། སང་ཁྱེད་རང་ཚོ་བཙུན་མ་ཚོས་དེར་དེ་ཡང་འདི་འབུལ་བའི་ནང་ལ་ཐུབ་དབང་སྐུ་མང་པོ་ཞིག་འདུག་ཡིན་ནའང་ད་དེ་ད་ངས་ནམ་རྒྱུན་ད་ངོ་ཤེས་པ་དེ་འདྲ་ད་དེ་འདྲ་ལ་ཕ་ངོ་ཤེས་པ་སོགས་རེད་ཅིག་དེ་འདྲ་ལ་བཤད་དེ་ཡོད། སྤྱིར་བཏང་ཨེ་ནི་ཐུབ་དབང་འགྲེལ་བཤད་རྒྱག་དུས་ངས་འདི་རྒྱག་དགོས་རེད། ང་ཚོ་ནང་པའི་ངོས་ནས་སངས་རྒྱས་བཅོམ་ལྡན་འདས་ཟེར་གྱི་རེད། སྤྱིར་བཏང་ཐོག་ནས་བཤད་པ་ཡིན་ན་རྣམ་དཔྱོད་ཅན་ཅིག་རེད་ད། རིག་པ་སྨྲ་བ་རེད་ད། ཚན་རིག་དང་མཐུན་པ་གསུང་མཁན་ཅིག་རེད་འདུག་ག། ཁོང་གི་རྣམ་དཔྱོད་འདི་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཕན་ཐོགས་ཡོད་ཐུབ་པ་ཞིག་རེད་འདུག་ག། ངས་འདི་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་ཙང་ངས་ནི་ད་ཁྱེད་རང་ཚོ་ད་ཐུབ་དབང་སྐུ་མང་པོ་ཞིག་འདུག་ཟེར་ཕུལ་བཞག་པ་འདི། ཁྱེད་རང་ཚོ་རིག་པ་དེ་སུས་བཏོན་པ་རེད། ཤོག་ཆག་ཡག་ཞིབ་ཐུག་བཙོ་བ་ཡིན་ཐུག་བཙགས་པ་ཡིན་ནའི་ང་ག་གེ་མེད། ཚོར་བ་ག་གེ་མེད། ཅེས་སོ། གསེར་ཊམ་པའི་བརྒྱ་སྟོང་ཁྲི་འབུམ་འཁྱེར་བ་ཡིན་ནའི་ང་ཚོར་བ་ག་གེ་མེད། ཐུབ་དབང་སྐུ་འཁྱེར་འདུག་ཟེར་ནས་ཨོ་བསམ་པར་བྱུང་བ་དེ། ཞེས་དང་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨེ་ནི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནས། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་འདི་གསལ་བར་བྱེད་པར་ཤོག་ཟེར་ནས་རྟག་པར་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ནང་པ་ཆགས་པར་ཤོག་ཟེར་སྨོན་ལམ་བརྒྱབ་པ་གང་མ་རེད། བདེ་སྐྱིད་ལྡན་པའི་མི་ཞིག་དགོས་རེད་པ། མི་མི་རེ་ངོ་རེ་ཅིག་སེམས་ཀྱི་ཞི་བདེ་ཡོད་པ་ཅིག་བྱུང་ན། ཨེ་ནི་མི་གཅིག་གིས་མི་10། མི་10ས་མི་100། མི་100ས་མི་1000། ཁྲི་ཟེར་འདུག་ཟེར་ད་འཛམ་བུ་གླིང་འདི་སྒང་ལ་འགུལ་སྐྱོད་ཅིག་ཐེབས་ན་འདུག་ཟེར་ཐེབས་ཡ་ཅིག་མ་གཏོགས་གཞན་མི་འདུག་ག། ཤེས་སོང་ང་། ས་དེ་འདྲ་ཡིན་དུས་འོ་ད། ག་ས་དེ། སངས་རྒྱས་ཀྱི་བསྟན་པ་བསྟན་པ་ཟེར་དེ་སེམས་དུལ་བསྡད་པ་ཅིག་བྱམས་བརྩེ་དེ་རང་བྱམས་བརྩེ་ཡོད་བསྡད་པ་ཅིག་གི་ཐོག་ནས་ཁོང་ཁྲོ་དེ་ཆག་ཆུང་བཏང་། དེ་ནས་སྟོང་ཉིད་ཀྱི་ལྟ་བ་བདག་མེད་པའི་ལྟ་བ་དེའི་ཐོག་ནས་བློ་དཔེ་དེ་རྣམ་དཔྱོད་ཡངས་ཤིང་རྒྱ་ཆེ་བ་ཅིག་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དུས་ཙང་ནས་ད་གང་ལྟར་ཆོས་ཐམས་ཅད་ལྟོས་ནས་གྲུབ་པ་བརྟེན་ནས་བཏགས་པ་མཐོང་ཡོང་དུས་ཙང་ནས་རང་བཞིན་གྱི་བློ་དེ་གུ་ཡངས་པོ་ཆགས་ཡ་ཅིག་ཏན་ཏན་ཁྱད་པར་ཡོད་རེད། དེ་ཡིན་དུས་ཆོས་ཁས་མ་བླངས་མཁན་ཆོས་ལ་དགག་པ་རྒྱག་མཁན་ཅིག་ནས་འདི་སྐད་ཆ་འདི་ཡི་དེ་ཡག་པོ་ཅིག་གོ་བརྡ་འཕྲོད་པ་ཡིན་ན་ད་དེ་ཁྱད་མཚར་འདུག་ག་དེ་གྲོགས་ཡོད་པ་ཞིག་འདུག་ག་ཟེར་ནས་ཆོས་མེད་མཁན་ཚོས་འདི་ཤེས་ཀྱི་རེད། ཤེས་སོང་། ཨོ་དེ་འདྲ་ཡིན་དུས་ཐུབ་དབང་སྐུ་རྣམ་པ་དེ་ག་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན་ད། བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བཙུན་མའི་ལས་འཆར་གྱི་བཙུན་མ་བློ་བཟང་བདེ་ཆེན་ལགས་ཀྱིས་ད་ལན་བརྟན་བཞུགས་འདི་བརྒྱུད་རིས་མེད་བཙུན་དགོན་ཁག་ནས་དམིགས་བསལ་དོན་ཚན་གསུམ་ཅན་གྱི་དམ་བཅའ་ཞིག་ཕུལ་ཡོད་སྐོར་གསུངས་གསལ། ད་ང་ཚོ་རྒྱལ་བ་རིན་པོ་ཆེའི་སྐོར་ལ་ཁས་ལེན་གཅིག་དེ་ང་ཚོ་ག་ས་ད་རྒྱལ་བ་རིན་པོ་ཆེའི་དགོངས་བཞེད་ག་རེ་ཡིན་ནའི་དེ་ལ་ང་ཚོས་ཤར་བསྐྱོད་ཞུ་ཡས་གཅིག་བྱས། བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་དེ་ལ་ང་ཚོས་ཤར་བསྐྱོད་བྱེད་ཡས་གཅིག་བྱས། དོལ་རྒྱལ་དང་འབྲེལ་བ་མེད་པ་བྱས། ཟང་ཟིང་དང་གང་གི་ཐོག་ལ་འབྲེལ་བ་མེད་པ་བྱས། དོལ་རྒྱལ་གྱི་བསྟེན་གསོལ་མེད་པ་སྒང་ལ་འབྲེལ་བ་ཡང་མེད་པ་འདྲ་ཞིག་ཞུས་བཞག་ཡོད། དེ་རིང་གི་བརྟན་བཞུགས་དེར་སྐྱིད་གྲོང་ཐུགས་རྗེ་ཆོས་གླིང་བཙུན་དགོན་ནས་ཡིན་པའི་བཙུན་མ་བསམ་གཏན་ཆོས་སྒྲོན་ལགས་ཞུ་བ་ཞིག་ཕེབས་འདུག་པ་དང་། ཁོང་ནི་རང་ལོ་12་ནས་བོད་ནང་བཙུན་མ་གནང་རྗེས་ཕྱིས་སུ་བལ་ཡུལ་དུ་འཕགས་ཤིང་གི་བཙུན་དགོན་ནང་གང་སར་ཕྱག་ལས་གནང་མཁན་ཞིག་རེད་འདུག་པ་དང་། ད་ལན་བཙུན་དགོན་ཐུན་མོང་ནས་བརྟན་བཞུགས་དེ་འདྲ་ཞིག་ཕུལ་དགོས་པའི་དགོངས་འཆར་ཐོག་མ་ཕུལ་མཁན་དེ་ཡང་རེད་འདུག་པས། རང་ལོ་80ར་སོན་པའི་བཙུན་མ་ཆོས་སྒྲོན་ལགས་སུ་དེ་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་བརྩེ་བ་ཆེན་པོས་བཀའ་སློབ་ཞིག་ཕེབས་སོང་བས་འདིའི་སྐོར་བཀའ་འདྲི་ཞུས་དུས། ང་རང་བསམ་པ་ལ་ང་ཚོ་ད་མི་ཚང་མ་ཁྱོད་རང་ལོ་80་བར་དུ་གྲྭ་ཚང་ལས་ཀ་བྱས་པ་རེད། ད་ངལ་གསོ་རྒྱག་ངལ་གསོ་རྒྱག་བྱས་འདུག་ངའི་སེམས་པ་དེ་གི་ངལ་གསོ་ཅི་ཡང་མི་ཡོང་འདུག་ག་དེ་ཡིན་ན་སྐྱབས་མགོན་རིན་པོ་ཆེ་ད་ཧུར་ཐག་ཆེ་ཆེ་གསུང་རྒྱ་ལ་མོ་ང་རང་ཨ་ཙི་ང་རང་ངལ་གསོ་རྒྱག་སྙིང་མི་འདོད་དེ། ངས་དེ་བས་རིང་ང་དེ་ད་ང་གྲྭ་ཚང་སྤྱི་པའི་ལས་ཀ་ཅིག་དབུ་མ་ཆད་པ་དེ་འཆི་བ་ཨ་བསམ་ནས་སེམས་ཤུགས་རྒྱས་སོང་། ད་ང་དེ་རིང་དེ་བྱུང་བ་ཅིག་མ་ཤི་ན་ངས་གྲྭ་ཚང་ལས་ཀ་བྱེད་འོ། ཤི་ན་ང་འགྱོད་པ་སྤུ་ཙམ་ཡང་མེད་བསམ་ནས་སེམས་ཐག་བཅད། ཡང་འབྲི་གུང་བཀའ་བརྒྱུད་བཙུན་དགོན་བསམ་གཏན་གླིང་གི་བཙུན་མ་དཀོན་མཆོག་སྒྲོལ་དཀར་ལགས་ཀྱིས་ད་ལན་གྱི་བརྟན་བཞུགས་དེར་དམིགས་བསལ་ཐུགས་ཚོར་ཞིག་བྱུང་བཞིན་ཡོད་སྐོར་ངོ་སྤྲོད་གནང་གསལ། སྤྱིར་བཏང་ང་ཚོ་ད་རིས་མེད་བཙུན་མའི་གི་བརྟན་བཞུགས་ཕུལ་ཡ་དེ་དང་ཐོག་འདྲ་བོ་ཅིག་ཡིན་ཙང་སྤྱིར་བཏང་ང་རང་དཔེ་སེམས་གཏིང་ནས་དགའ་པོ་དང་ད་ང་རང་ཚོ་སྤྱིར་བཏང་གི་ཆོས་ཐོག་ཁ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 ་རེད། ཡིན་ན་ཡང་ནམ་རྒྱུན་ནས་བཞུགས་ས་ཁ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 ་རེད། ཡིན་པ་ཡིན་ན་ད་རིང་ང་ཚོ་ཚང་མ་འདི་ལ་འདུག་སེ་འཛོམས་བྱས་ཨ་ནི་ཚང་མ་མཉམ་དུ་ལ་སྒྲུབ་པ་ཚོ་ཨ་ནི་དེ་ག་རང་ནང་བཞིན་བརྟན་བཞུགས་ཕུལ་དུས་ཙམ་པ་ལ་ང་རང་ཚོ་ད་ཅིག་བླ་མ་གཅིག་གི་སློབ་མ་དང་ཨ་ནི་ཁོ་ནས་ད་ཁྱིམ་ཚང་གཅིག་གི་མི་འདྲ་བོ་གི་ཚོར་སྣང་འདྲ་བོ་ཞིག་སླེབས་སོང་། ཤེས་རྟོགས་བྱུང་བར་གཞིགས་ན་ད་ལན་རིས་མེད་བཙུན་དགོན་ཁག་གི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ངོས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེར་བར་ཆད་ཕྲ་མོ་ཙམ་ཡང་མི་ཡོང་བའི་ཆེད་བལ་ཡུལ་གྱི་མཆོད་རྟེན་ཆེན་མོ་གཉིས་ལ་དབུ་དཀར་གསོལ་རྒྱུ་དང་གཞན་ཡང་རྒྱ་གར་གྱི་གནས་ཆེན་ཁག་ཏུ་མཆོད་འབུལ་གཟབ་རྒྱས་གནང་ཡོད་པ་རེད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་37པ་མ་འཚོགས་ཉི་མ་ཁ་ཤས་སྔོན་ནས། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལྷན་ཁང་དང་སུད་སི་ནང་གི་བོད་ཀྱི་དོན་གཅོད་ཁང་གཉིས་ཀྱི་ཟུང་འབྲེལ་ཐོག་ནས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་སྡུག་གུ་འབུལ་རྒྱུ་གི་ལས་འགུལ་དེ། ཚེས་28ཉིན་མོ་མཇུག་བསྒྲིལ་ཡོད་རེད། ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ནང་བོད་མི་ཚོས་ཀྱིས་ཚེས་24ཉིན་མོ་ནས་ཉིན་གསུམ་རིང་གི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་འགོ་བཙུགས་ཡོད་རེད། རྒྱ་གར་གྱི་གྲོང་ཁྱེར་ནཱག་པུར་ནང་གི་ནང་བསྟན་གྱི་དུས་སྟོན་ཚོགས་ས་ལ་བོད་ཀྱི་རིག་གཞུང་འཁྲབ་སྟོན་གྱི་གོ་སྐབས་རག་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་ཚེས་25ཉིན་མོ་བཏང་འཛིན་གནས་ཚུལ་གྱི་ནང་དོན་ལ། རྒྱ་གར་གྱི་སྟོན་པའི་དུས་སྟོན་སྐབས་སུ་བོད་པའི་དགོང་མོ་ཞེས་བོད་ཀྱི་རིག་གཞུང་ངོ་སྤྲོད་ཞུ་རྒྱུའི་ལས་རིམ་ཞིག་བསྐྱངས་གནང་འདུག་དེ་ཡང་རྒྱ་གར་མ་ཧཱ་རཱཤ་ཏྲ་མངའ་སྡེའི་ནཱག་པུར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ནང་པའི་བསྟི་གནས་ཁང་ནས་ཕྱི་ལོ་2011ནས་འགོ་འཛུགས་ཀྱིས་ལོ་ལྟར་ནཱག་པུར་གྱི་དིག་ཤ་བྷུ་མི་ཞེས་པའི་ས་གནས་སུ་བདུན་ཕྲག་གཅིག་ཙམ་རིང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་མཚན་ཐོག་དུས་སྟོན་ཞིག་གོ་སྒྲིག་གིས་ནང་པའི་ལྟ་གྲུབ་དང་རིག་གཞུང་སྒྱུ་རྩལ་བཅས་པ་ངོ་སྤྲོད་ཞུ་རྒྱུའི་ལས་རིམ་ཞིག་བསྐྱངས་བཞིན་ཡོད་པ་ལྟར། འདི་ལོའི་དུས་སྟོན་དེ་ཡང་ཕྱི་ཟླ་2པའི་ཚེས་17ནས་དེ་རིང་བར་གོ་སྒྲིག་གནང་ཡུན་རིང་། ཁ་སང་ཕྱི་ཚེས་24ཉིན་བོད་པའི་དགོང་ཚོགས་ཞེས་པ་ཞིག་ཀྱང་གོ་སྒྲིག་གནང་འདུག་པས། འདིའི་ཐད་མཉམ་ཞུགས་གནང་མཁན་བོད་མི་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་སུ་དུས་སྟོན་འདིའི་ཁྲོད་བོད་པའི་རིག་གཞུང་དང་འབྲེལ་བའི་ལས་རིམ་གང་གང་བསྐྱངས་ཡོད་མེད་བཀའ་འདྲི་ཞིག་ཞུས་སྐབས། འགོ་བཙུགས་དུས་དང་པོ་ནང་ཆོས་དང་འབྲེལ་བ་ཡོད་པའི་གློག་བརྙན་དུས་སྟོན་ཉི་མ་གསུམ་རིང་འདི་འདྲ་ཅིག་ཚུགས་ཤག་འདིའི་ནང་ལ་ཡང་བོད་པའི་གི་གློག་བརྙན་དཔེ་ཆ་བཞག་ན་མཁྱེན་བརྩེ་རིན་པོ་ཆེས་བཟོས་པའི་The Cup ལབ་ཡ་གཅིག་བྱས། ཕོར་པ་ལབ་ཡ་ཅིག་རེད། འདི་གཅིག་བཏོན་པ་རེད། འདི་ནང་ལ་ཧི་མ་ལ་ཡ་ལབ་ཡ་གཅིག་ཡང་གློག་བརྙན་འདི་འདྲ་ཅིག་རེད། འདི་འདྲ་ཅིག་བསྟན་པ་རེད། རི་ཏུ་དང་བསྟན་འཛིན་བསོད་ནམས་ཁོ་རང་ཚོས་བཟོས་པའི་གློག་བརྙན་Dreaming Lhasa ལབ་ཡ་གཅིག་དང་། ཨ་ནི་འདི་ནས་Monk with a Camera ལབ་ཡ་གཅིག་བྱས་ཙང་འདི་འདྲའི་བྱས་ནས་གློག་བརྙན་སྣ་མ་འདྲ་མང་པོ་ཅིག་ཨ་ནི་ད་ལྟའི་འདི་ལ་ཡ་སྟོན་ཐུབ་ཡ། སྤྱི་བཏང་གི་ནང་པའི་གློག་བརྙན་ཡིན་པ་བྱས། ཡང་འདི་ནང་ལ་བོད་པ་དང་བོད་བརྒྱུད་ནང་བསྟན་དང་འབྲེལ་བ་ཡོད་པའི་གློག་བརྙན་བཟོས་པ་འདི་འདྲའི་འགའ་ཤས་སྟོན་བྱུང་སོང་། འདི་མ་ཡིན་པའི་སྤྱི་བཏང་ནང་ཆོས་དང་འབྲེལ་བ་ཡོད་པའི་དཔེ་དེབ་ཀྱི་འགྲེམས་སྟོན་དང་ཚོང་འགྲེམས་བྱས་འདི་འདྲའི་འདུག་ཨ་ནི་མི་ཁྲི་ཕྲག་མང་པོ་དེ་འཛོམས་བྱས། ཨ་ནི་དུས་སྟོན་འདི་ནང་མཉམ་ཞུགས་བྱས་ཡ་དང་། འདིའི་ནང་ལ་ཅིག་ཉི་མ་ཉི་མ་དགོང་དག་དགོང་དག་གསུང་ཆོས་ཞུ་འདུག་གསུང་ཆོས་ཚར་བའི་གཞུག་ལ་ཡང་གཞས་སྣ་འཁྲབ་སྟོན། གཞས་བཏང་ཡས། རིག་གཞུང་སྣ་མ་འདྲ་མང་པོ་ཅིག་གི་གཞས་བཏང་ཡས། འདི་ནས་ཡང་ཞལ་ལག་ཡིན་པ་ནས་སྣ་མ་འདྲ་མང་པོ་ཅིག་ཡང་ཚོང་འགྲེམས་བྱས་ཡ་འདི་འདྲའི་གྲ་སྒྲིག་བྱས་བཞག་པ་འདི་འདྲ་ཅིག་རེད་ཤག་ཨ་ནི་ཡིན་ནའི་ད་ལྟའི་དེ་ད་ལྟ་རྣམ་རྒྱལ་ལྷ་མོ་ལགས་དེ་རིང་དེ་གཞས་བཏང་ཡ་འདི་ཨ་ནི་བོད་པའི་དགོང་ཚོགས་གཅིག་ཉི་མ་གཅིག་གི་དགོང་ཚོགས་གཅིག་ཨ་ནི་རྣམ་རྒྱལ་ལྷ་མོ་ལགས་དམིགས་བསལ་ད་ནེ་དར་ལེན་སི་ནས་ཡོ་རོབ་ཀྱི་ས་ཆ་ནེ་དར་ལེན་སི་ནས་གདན་འདྲེན་ཞུས་བྱས་ཨ་ནི་དེ་གཞས་བཏང་ཡ་དེ་འདྲའི་གི་ལས་རིམ་གཅིག་བྱུང་སོང་། ཟླ་བ་2པ་གི་ཚེས་25ཉིན་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོ་གི་སློབ་གཉེར་ཁང་ལ་ཉིན་ལྔ་རིང་གི་རྒྱལ་སྤྱི་གི་བོད་ཀྱི་གསོ་བ་རིག་པ་གི་ཚོགས་ཆེན་ཚོགས་འགོ་བཙུགས་ཡོད་རེད། ཨ་མི་རི་ཀ་གི་མངའ་སྡེ་ཝར་ཇི་ནི་ཡ་ནང་གི་འབྲི་གུང་ཆོས་ཀྱི་ཉི་མ་གི་ཆོས་ཚོགས་དང་། རྒྱལ་ས་ཀར་ཀོ་གི་བོད་རིགས་ཚོགས་པ་གཉིས་ཀྱིས་ཟླ་བ་3པ་གི་ཚེས་1ནས་ཉིན་བཞིའི་རིང་ལ་མ་ཧཱ་གུ་རུ་གི་འབུམ་ཚོགས་ཚོགས་འགོ་ཚུགས་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དབྱིན་ཇི་གི་Tibet Society ཟེར་བོད་ལ་རང་དབང་བཙན་དབང་ཡོད་པ་བརྩོན་མཁན་བོད་དོན་རྒྱབ་སྐྱོར་བ་རྣམ་པ་གི་གཙོ་འཛིན་ཚོགས་པ་དང་དབྱིན་ཇི་གི་རྒྱལ་ཡོངས་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་གནང་མཁན་འཐུས་མི་ཁག་ཅིག་གིས་དབྱིན་ཇི་གི་རྒྱལ་ཡོངས་གྲོས་ཚོགས་ནང་ལ་བོད་ཀྱི་ལོ་གསར་སྲུང་བརྩི་ཡོད་པ་རེད། ཆོས་རྡོ་རྗེ་ལགས་ཀྱིས་ཕྱོགས་སྒྲིག་གནང་ཟིན་གནས་ཚུལ་གྱི་ནང་དོན་ལ། དབྱིན་ཡུལ་གྱི་གྲོས་ཚོགས་དང་འབྲེལ་བ་ཡོད་པའི་བོད་ཀྱི་དེ་ནི་ལོ་གསར་སྲུང་བརྩི་ཞུས་ཡོད་པ་དང་། དེ་བཞིན་དབྱིན་ཡུལ་ནང་རྟེན་གཞི་བྱས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་Tibet Society UK ཟེར་བ་དེ་མཉམ་ལས་མཛད་པ་དེ་འདྲ་ཅིག་གནས་ཚུལ་ཐོན་འདུག་དེའི་སྐོར་ལ། ཚོགས་པ་དེའི་འགན་འཛིན་ལྷན་ཚོགས་ཀྱི་མི་སྣ་ཐུབ་བསྟན་ལགས་ལ་ཁ་པར་བཏང་ནས་ཞིབ་ཕྲ་ཡི་གནས་ཚུལ་བཀའ་འདྲི་ཞུ་གི་ཡོད། དང་པོ་དེ་ཐུབ་བསྟན་ལགས་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཚོགས་ཆེན་ནང་ལོ་གསར་བཀྲ་ཤིས་བདེ་ལེགས་གནང་། ལགས་སོ། དེ་ནས་ད་དེ་རིང་བཙན་བྱོལ་བོད་གཞུང་གི་དྲ་རྒྱའི་ཐོག་ལ་གནས་ཚུལ་སྤེལ་བ་ལྟར་ཡིན་ན། དེ་ནས་དབྱིན་ཡུལ་གྱི་ཆབ་སྲིད་ཚོགས་པ་ཐུན་མོང་དང་འབྲེལ་བ་ཡོད་པའི་དེ་ནས་གྲོས་ཚོགས་ཀྱི་ཚོགས་པ་ཞིག་དང་། དེ་ནས་ཁྱེད་ཀྱི་ཚོགས་པ་བོད་དོན་རྒྱབ་སྐྱོར་ཚོགས་པ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་Tibet Society ཟེར་བ། དེ་ནས་ཀྱི་ད་ལོ་གསར་གྱི་མཛད་སྒོ་སྲུང་བརྩི་ཞུས་ཡོད་ཟེར་ནས་དེ་འདྲ་ཞིག་གནས་ཚུལ་ཐོན་བཞག་ད་དེ་རིང་དྲ་རྒྱ་བཙན་བྱོལ་བོད་གཞུང་གི་དྲ་རྒྱ་ནང་དེ་རིང་བཀོད་པ་དེ་ནི་ང་ཚོས་དེ་རིང་གཞི་ནས་གནས་ཚུལ་ཧ་གོ་སོང་། དེའི་མཛད་སྒོ་དེ་ནམ་ཚོགས་པ་ཡིན་ན། ག་དུས་ཚོགས་པ་ཡིན་ན། མཛད་སྒོ་འདི་ཁ་སང་གཟའ་ལྷག་པ་ཕྱི་ཟླ་2་པའི་ཚེས་པ་21་ལ་འདི་ད་ཨིན་ཇིའི་གྲོས་ཚོགས་ནང་ཚོགས་པ་རེད། འདི་ང་ཚོ་ཨིན་ཇིའི་གྲོས་ཚོགས་ཐེངས་མ་དང་པོ་ཚོགས་པ་རེད། འདི་གོ་སྒྲིག་ཞུ་མཁན་ཊི་བེཊ་སོ་སའི་ཊི་དང་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ག་ཞོ་ད་འདི་སྤྱི་འཐུས་ཚོགས་པ་ཨིན་ཇིའི་ཐོག་ནས་ཞུས་པ་ན་All Party Group for Tibet གི་ཨིན་དུ་གོ་སྒྲིག་ཞུས་པ་རེད། འདི་ནང་ཚོས་ད་ཅིག་ནམ་རྒྱུན་ཕར་ཚུར་འབྲེལ་བ་བྱས་དེ་ཚོ་ཊི་བེཊ་སོ་སའི་ཊི་བྱེད་དགོས་བྱས་ཙང་འདུ་བྱུང་བ་རེད། ཨ་ནི་ཁ་སང་ཕྱི་ཟླ་ཚེས་པ་21་ང་ཚོ་འདུ་ཞུས་པ་རེད་ནའོ། ལགས་སོ། དེ་ནི་All Party Parliamentary Group ཟེར་ཡ་དེ་དེ་ག་འདྲ་རེད། ཚོགས་པ་ག་འདྲ་ཅིག་རེད། འདི་ད་ཨིན་ཇིའི་གྲོས་ཚོགས་ནང་ལ་ད་སོ་སོ་པར་ཊི་ག་ནས་ཡིན་པ་ཡིན་ནའི་རེད། ཁོ་རང་ཚོ་ད་བོད་དོན་ཐོག་རྒྱབ་སྐྱོར་བྱེད་མཁན་ཧ་ད་ང་ཚོ་ཞུས་པ་ཡིན་ན་ད་ཅིག་བཞག་པ་ཡིན་ན་དེ་ང་ཚོའི་གཞུང་ཟེར་མཁན་གྱི་Conservative Party། དེ་ནས་ཨ་ནི་དེ་ནས་Opposition Labour Party ཡོད་རེད། དེ་ནས་ང་ཚོ་སི་ཀོ་ཊི་ལེན་ནས་Scottish National Party ཡོད། བྱས་ཙང་ཁོ་རང་ཚོའི་ཚོགས་མི་སྤྱི་བཏང་ཞུས་པ་ཡིན་ན་ཕལ་ཆེར་15་དང་20་བར་འདུག་ཨ་ནི་ནས་ཁོ་རང་ཚོ་དུས་རྒྱུན་ཕྱག་ལས་གནང་མཁན་ཕལ་ཆེར་བཞི་ལྔ་དྲུག་ཅིག་ཡོད་རེད་ལགས། ཨ་ནི་ཁོ་རང་ཚོ་དེ་ཨ་ད་དེ་ད་ང་ཚོ་ཞུས་ན་ཨ་རི་ལ་International Campaign for Tibet གི་ཅིག་ཨ་རིའི་གྲོས་ཚོགས་ཀྱི་འབྲེལ་བ་ཞུ་ཡ་གི་འགན་འཁྱེར་གྱི་འདུག་ད་ག་རང་ཨ་ནི་ཧ་ད་དེ་ད་ཅིག་All Party Group for Tibet དེ་Tibet Society གི་ལས་འགན་དང་ཚོགས་པ་མཉམ་པོ་དུ་ལགས་སོ། ཁ་ཤོག་ད་འབྲེལ་བ་ཆགས་བསྡད་ཡོད་རེད་ལགས། ཨོ་ལགས་སོ། དེ་ནས་ག་ཚོད་དེ་ནང་ད་གྲོས་ཚོགས་ཀྱི་ཚོགས་མི་མང་པོ་ཅིག་སླེབས་ཡོད་ས་རེད། དེ་ནས་མི་སྣ་གལ་ཆེ་ཆེ་སུ་ཡིས་སླེབས་ཡོད་རེད་ད། དེ་ནས་ཁ་སང་ཁ་ཤོག་རེད། སྤྱི་བཏང་ཁོ་རང་ཚོ་དྲུག་ཕེབས་ཤག་ཨ་ནི་དྲུག་ནས་ཨ་ནི་གཉིས་དུ་ཕེབས་ཐུབ་མི་འདུག་ཁོ་རང་ཚོ་ཕྱག་ལས་སོང་བྱས་བྱས། ཨ་ནི་སྤྱི་བཏང་འདི་ཁ་སང་འདི་ང་ཚོའི་གི་ད་All Party Group for Tibet གི་ཚོགས་ཟུར་Chris Lowe ཁོ་རང་གི་དུ་ཨ་ནི་དུ་ཁོ་འདི་ཁ་ཤོག་ད་ཧོ་སི་གནང་ཞུ་ད་གོ་སྒྲིག་གནང་བ་རེད། ཨ་ནི་ཞོར་ལ་ཨ་ནི་ཅིག་ད་ལེ་བར་ང་ཚོ་Opposition Party གི་ཁོ་རང་ཚོ་MP ཁ་ཤས་ཤིག་འདུག་དེ་ནས་Conservative Party གི་ལའང་ཚོགས་པ་མང་པོ་ནས་འདུག་ཨ་ནི་ཁོ་རང་ཚོ་དྲུག་ཕེབས་ཤག་ཨ་ནི་ད་གལ་ཆེ་ཤོས་དེ་ལ་ཨ་ནི་ཅིག་ཁོ་རང་ཚོ་MP་གཅིག་འདུག་ཁོ་རང་གསར་པ་རེད་ཤག་ངས་བོད་པའི་སྐོར་ཧ་གོ་གི་ཡོད་དེ། དེ་འདྲ་ཞིག་ད་ཧ་གོ་མེད་སོང་། ཨ་ནི་ཡག་ཤོས་དེ་ལ་ང་རང་ཚོ་ད་རྡ་རམ་ས་ལ་ནས་རྒྱུད་སྟོད་སྐུ་ཞབས་ལགས་ཁོ་རང་ཚོ་ཨིང་ལན་ཕེབས་པའི་ཞོར་བྱས་ཁོ་རང་ཚོ་ཕ་གིར་ཁོ་རང་ཚོ་ད་ཅིག་སྦྱང་གནང་ཡ་ཅིག་རེད། དེ་སྦྱང་བྱས་ཏེ་ཧང་ལ་སངས་ཤག་དངོས་གནས་ང་བོད་པའི་སྐོར་ཧ་གོ་གི་ཡོད་དེ། ང་ཕར་ཕྱིན་ད་ང་རང་ཚོས་བྱས་ན་མི་འདུག་འགྲིག་ས་མ་རེད། བྱས་ཙང་ང་ཚོའི་དམིགས་ཡུལ་གཙོ་བོ་དེ་ད་རིག་གཞུང་བརྒྱུད་ནས་ཨ་ནི་བོད་པ་ཅིག་རྒྱབ་སྐྱོར་བྱས། ང་ཚོ་བོད་པའི་དེ་གཅིག་པོ་སྤྱི་དོན་གཅིག་པོ་དཀའ་ངལ་མེད་པ་ཞིག་ང་རང་ཚོའི་རིག་གཞུང་ང་རང་ཚོའི་སྐད་ཡིག་ང་ཚོ་ལོ་སྟོང་ཕྲག་མང་པོ་དེ་ཕྱུག་པོ་ཡོད་པ་དེ་ཁོང་ཚོས་ད་ཁོང་ཚོ་ལས་ཅིག་བྱས་ཙང་ད་ང་ཚོས་ཕལ་ཆེར་གཅིག་པོ་བོད་རང་བཙན་གཙང་མ་རྒྱ་མི་དེ་ཁོང་ཚོས་ཧ་གོ་གོ་ར་ཞུ་ཨ་ནི་ཁོ་རང་ཚོས་སྟབས་མ་བདེ་ཡང་བྱས་ལོ་གསར་འགྲོ་ནས་སྲུང་བརྩི་ཞུས་པ་ཡིན་ན་ཁོང་ཚོས་ད་ང་ཚོའི་བོད་པའི་ཚོ་གང་མང་མང་དུ་ཁྲིད་ཡོང་འདི་ང་ཚོའི་དམིགས་ཡུལ་དེ་འདྲ་འདྲ་བོ་ཅིག་རེད་ལགས། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བྱང་ཨ་མི་རི་ཀ་ནང་གི་བོད་མི་ཚོས་ཀྱི་འདེམས་ཟིན་བོད་མི་མང་གི་སྤྱི་འཐུས་པད་མ་ཆོས་འཛོམས་ཚང་གིས་ཁེ་ན་ཌ་གི་གྲོས་ཚོགས་འཐུས་མི་གསུམ་དང་མཇལ་འཕྲད་གནང་ཡོད་སྐོར་ཚེས་24་ཉིན་མོ་རིག་འཛིན་ལགས་ལ་གནས་ཚུལ་ངོ་སྤྲོད་གནང་ཟིན་གྱི་ནང་དོན་ལ། ཉེ་དུས་བྱང་ཨ་མི་རི་ཀའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་པད་མ་ཆོས་འཛོམས་ཚང་ལགས་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ལ་ཆེད་ཕེབས་གནང་སྟེ། ཁེ་ན་ཌའི་གྲོས་ཚོགས་འཐུས་མི་ད་གལ་ཆེ་བ་གནད་འགག་ཆེ་བ་ཁ་ཤས་ཅིག་མཇལ་འཕྲད་གནང་འདུག་འཚམས་གཟིགས་འདིའི་སྐོར་ལ་བྱང་ཨ་མི་རི་ཀའི་སྤྱི་འཐུས་པད་མ་ཆོས་འཛོམས་ཚང་ལགས་ལ་བཀའ་འདྲི་ཁྱུག་ཙམ་ཅིག་ཞུ་གི་ཡིན། པད་མ་ལགས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ད་ཉེ་དུས་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ལ་ཆེད་ཕེབས་གནང་བའི་སྐབས་སུ་ཁེ་ན་ཌའི་གྲོས་ཚོགས་འཐུས་མི་སུ་སུ་དང་མཇལ་འཕྲད་གནང་ཡའི་གོ་སྐབས་བྱུང་ཡོད་རེད། ལགས་ལགས་སོ། འཚམས་འདྲི་བཀྲ་ཤིས་བདེ་ལེགས་རིག་འཛིན་ལགས། ཕ་གིར་ཁེ་ན་ཌར་བཅར་ནས་ཀྱང་གྲོས་ཚོགས་འཐུས་མི་གསུམ་མཇལ་བ་ཡིན། དང་པོ་དེ་ཨ་རིབ་ཝི་ར་ནི། ད་ཁོ་རང་མི་ཁོ་རང་ཚོའི་གི་ས་གནས་ཀྱི་གྲོས་ཚོགས་འཐུས་མི་གཅིག་པོ་མིན་པར་དབུས་གྲོས་ཚོགས་ཀྱི་འཐུས་མི་གནད་འགག་ཆེ་ཆེ་བྱེད་ཀྱི་ཡོད་རེད། ཁོ་རང་གཅིག་བྱས། གཉིས་པ་དེ་ཇེམ་སི་མ་ལོ་ནི་ཞུ་ཡ་གཅིག་དང་སི་པིན་སི་པེན་ཁི་མེན་བྱས། ཁོང་ཚོ་གསུམ་མཇལ་ཡ་གོ་སྐབས་རག་བྱུང་། གྲོས་ཚོགས་འཐུས་མི་ཚོ་མཇལ་མོལ་གནང་བའི་སྐབས་སུ། གཅིག་གིས་ད་གནད་དོན་ག་རེ་ག་རེ་ཐོག་ལ་བཀའ་མོལ་གནང་ཡ་བྱུང་ཡོད་རེད་པས། འདི་དང་སྦྲགས་ནས་པད་མ་ལགས་ལ་ཡང་གྲོས་ཚོགས་འཐུས་མི་ཚོ་ལ་དམིགས་བསལ་ཞུ་སྐུལ་གནང་ཡ་གི་གནད་དོན་གལ་ཆེ་བ་ག་རེ་ག་རེ་ཡོད་པས། ག་རེ་ཐོག་ལ་གཅིག་གིས་ཞུ་གཏུག་གནང་ཐུབ་སོང་། ལགས་ལགས་སོ། ད་ད་ནི་མི་ང་ཚོའི་བཙན་བྱོལ་སྒྲིག་འཛུགས་བཀའ་ཤག་གིས་ད་ལོ་2018་དེ་ཨ་ནི་བོད་ཀྱི་ག་ཞུ་རེད་བཀའ་དྲིན་རྗེས་དྲན་གྱི་ལོ་ཡིན་ཟེར་ནས་གཏན་འབེབས་གནང་བ་རེད། དེ་གཞིར་བཟུང་ཨ་ནི་ད་ལྟ་གྲོས་ཚོགས་འཐུས་མི་ཚང་མ་ལོག་ལ་ཨ་ནི་ཅིག་མཇལ་དར་ཕུལ་ནས་ཨ་ནི་བཀའ་དྲིན་རྗེས་དྲན་ད་ལྟ་བར་དུ་ཁེ་ན་ཌ་གཞུང་དང་མི་མང་གིས་ང་ཚོའི་བོད་པའི་འཐབ་རྩོད་དང་བོད་པའི་གི་ཆབ་སྲིད་ཐོག་ལ་དངོས་གནས་རྒྱབ་སྐྱོར་ཤུགས་ཆེན་པོ་བོད་པའི་གཞིས་ཆགས་དང་པོ་བཞེངས་མཁན་ཅིག་སོང་ཙང་ཨ་ནི་བཀའ་དྲིན་རྗེས་དྲན་ཐུགས་རྗེ་ཆེ་ཞུས་པ་ཆབས་ཅིག་ཏུ་ཨ་ནི་དྲན་གསོའི་རེ་སྐུལ་འདི་ཞུས་པ་ཡིན། ག་ཞུ་རེད་བོད་པའི་འཐབ་རྩོད་དེ་ལ་ད་མུ་མཐུད་ནས་ད་ལྟ་ཡིན་པའི་དུས་ཚོད་ཛ་དྲག་པོ་དེ་ལ་ང་ཚོ་རྒྱབ་སྐྱོར་དང་ཨ་ནི་ཅིག་ང་ཚོའི་བོད་པའི་གི་དྲང་བདེན་གྱི་འཐབ་རྩོད་དེ་མ་བསྙེལ་བ་གནང་རོགས་གནང་ཟེར་ནས་ངས་འདི་འབོད་སྐུལ་ཞུས། ལས་རིམ་ཕྱོགས་སྒྲིག་མཁན་རྡོ་རྗེ་ཐོགས་མེད་ཡིན། ལས་རིམ་གཟིགས་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། ད་ཆ་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com བཅས་ཡིན་པས། གལ་སྲིད་རྣམ་པ་ཚོས་གསར་འགྱུར་གལ་ཆེན་དེ་འདྲ་ང་ཚོའི་རྒྱ་ཆེའི་ལས་རིམ་གསན་མཁན་རྣམ་པ་ཚོ་དང་མཉམ་དུ་གླེང་མོལ་གནང་འདོད་ཡོད་ཚེ། ང་ཚོའི་དྲ་རྒྱའི་འབྲེལ་གཏུག་ཤོག་ལྷེ་ཐོག་ལ་ཕེབས་རོགས་གནང་། ཡང་ཁྱེད་རྣམས་ཀྱིས་བརྙན་པར་བསྐུར་རྒྱུ་ཡོད་ན། དྲ་ངོས་ཀྱི་ཐོག་ཡོད་པའི་བརྙན་པར་གང་ཞིག་ལ་བསྣུན་རྗེས། བཀོལ་སྤྱོད་པའི་འཇོག་ཡུལ་ཞེས་པ་དེ་བདམས་ནས། དེར་མདའ་བསྣུན་ཏེ། ཁྱེད་རྣམས་ཀྱི་བརྙན་པར་ང་ཚོར་བསྐུར་ཆོག་གི་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་ཁག་སྙན་སྒྲོན་ཞུ་གནང་གི་རེད། ནུབ་ཕྱོགས་ཨ་ཧྥེ་རི་ཁའི་རྒྱལ་ཁབ་བུར་ཀི་ན་ཧྥ་སོ་དང་ཧྥ་རན་སི་ཡུལ་གཉིས་ཀྱི་སྲིད་གཞུང་གིས་བརྗོད་དོན་བྱས་ན། གོ་མཚོན་ལྡན་པའི་དྲག་འཐབ་པ་ཚོ་ཁག་ཅིག་གིས་བུར་ཀི་ན་ཧྥ་སོའི་རྒྱལ་ས་ཨོ་ག་དའོ་དུ་ལུ་ཡོད་པའི་ཡུལ་དེའི་དམག་སྒར་དང་། ད་ག་ནང་བཞིན་ཧྥ་རན་སི་གི་གཞུང་ཚབ་ལས་ཁུངས་དང་རིག་གཞུང་བསྟི་གནས་ཁང་དེའི་ཐོག་ལ་གཏོར་རྒོལ་བྱས་ཡོད་པ་རེད། བུར་ཀི་ན་ཧྥ་སོ་གཞུང་གིས་བརྗོད་དོན་བྱས་ན། དྲག་འཐབ་པས་གཏོར་རྒོལ་འདིའི་ནང་ལ་ཡུལ་དེའི་དམག་སྒར་དུ་མི་བཞི་དང་ཧྥ་རན་སི་གི་གཞུང་ཚབ་ལས་ཁང་དུ་མི་བཞི་བཅས་མི་བརྒྱད་བསད་ཡོད་པ་རེད། ཧྥ་རན་སི་གི་ཕྱི་སྲིད་བློན་ཆེན་གྱི་ཕྱག་སྦྲེལ་སྐུ་ཞབས་ཇོན་ཡིབས་དི་རན་གྱིས་བརྗོད་དོན་བྱས་ན། ཧྥ་རན་སི་གི་གཞུང་ཚབ་ལས་ཁུངས་དང་རིག་གཞུང་བསྟི་གནས་ཁང་འདིའི་ཐོག་ལ་གཏོར་རྒོལ་བྱེད་མཁན་དྲག་འཐབ་པ་དེ་དག་བསད་པའི་རྗེས་སུ། ད་ལྟ་གནས་སྟངས་བརྟན་ལྷིང་ཐོག་སྟངས་འཛིན་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། ར་ཤི་ཡས་ཁོང་ཚོས་རྒྱལ་སྤྱིའི་ཞི་བདེ་བརྟན་ལྷིང་རྒྱུན་འཛིན་བྱ་ཐབས་ཁོ་ན་མ་གཏོགས། རྡུལ་ཕྲན་མཚོན་ཆའི་གྲོས་མཐུན་གང་འདྲ་ཞིག་ལ་ཡང་ཕྱོགས་འགལ་བྱས་མེད་ཅེས་བརྗོད་ནས། ཨ་མི་རི་ཀའི་སྐྱོན་བརྗོད་དེ་དག་ལ་ངོས་ལེན་བྱས་མེད་པ་རེད། ཁ་སང་གཟའ་པ་སངས་ཉིན་མོ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་དི་མི་ཐི་རི་པེ་སི་ཀོབ་ཀྱིས། ང་ཚོའི་གོ་མཚོན་དེ་དག་ནི་དྲག་ཆས་གོ་མཚོན་གྱི་འགྲན་བསྡུར་ཞིག་འགོ་འཛུགས་བྱས་པ་ལ་ངོས་འཛིན་བྱེད་རྒྱུ་ཡོད་མ་རེད་ཅེས་དང་། དྲག་ཆས་གོ་མཚོན་འདི་དག་ནི་ང་ཚོའི་རྒྱལ་ཁབ་ཀྱི་ཐོག་ལ་གཏོར་རྒོལ་བྱེད་རྒྱུའི་འཆར་གཞི་མེད་མཁན་ཚོ་ལ་སྡིགས་སྐུལ་གྱི་ཉེན་ཁ་གང་ཡང་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ར་ཤི་ཡའི་སྲིད་འཛིན་བྷ་ལ་ཏིན་ཕུ་ཏིན་གྱིས་ལོ་རེའི་རྒྱལ་དོན་གསུང་བཤད་ཀྱི་ནང་ལ། ར་ཤི་ཡའི་རྒྱལ་ཁབ་ཀྱི་རྡུལ་ཕྲན་མཚོན་ཆའི་གོམ་ཚོད་དེ་དེང་རབས་ཅན་དུ་བསྒྱུར་ཐབས་བྱས་ཡོད་པའི་གསུང་བཤད་དེ་ཉི་མ་གཅིག་གི་རྗེས་སུ་ར་ཤི་ཡའི་མགྲིན་ཚབ་པས་གོང་ཞུས་གསལ་བཤད་དེ་དག་གནང་ཡོད་པ་རེད། ཨི་སི་རལ་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་དོན་བྱས་ན། བརྙན་འཕྲིན་བཟོ་ཚོང་ལས་ཁང་བི་ཟེག་དང་འབྲེལ་ཐོག་ལྐོག་ཟ་རུལ་སུངས་ཀྱི་གྱོད་གཞི་ཞིག་གི་ཐོག་ལ་དྲི་ཞིབ། དེའི་ཆ་ཤས་སུ། གཟའ་པ་སངས་ཉིན་མོ་ཨི་སི་རལ་གྱི་བདེ་འཇགས་ཉེན་རྟོག་པས་སྲིད་བློན་བན་ཇི་མིན་ནེ་ཐན་ཡ་ཧུ་ལ་དྲི་རྩད་ཐོག་མར་བྱས་ཡོད་པ་རེད། ཨི་སི་རལ་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་བརྗོད་དོན་བྱས་ན། གཟའ་པ་སངས་ཀྱི་ཉིན་མོ་བདེ་འཇགས་ཉེན་རྟོག་པས་སྲིད་བློན་ནེ་ཐན་ཡ་ཧུ་གི་གཟིམ་ཁང་དུ་འཛུལ་ནས་ཆུ་ཚོད་5་ལྷག་ཙམ་ལ་དྲི་ཞིབ་གནང་བ་དང་། དུས་མཉམ་དུ་རྒྱལ་ས་ཐེལ་ཨ་ཡིབ་ཀྱི་ཉེ་འགྲམ་དུ་བདེ་འཇགས་ཉེན་རྟོག་པའི་ལས་ཁུངས་ཤིག་ཏུ་སྲིད་བློན་ནེ་ཐན་ཡ་ཧུ་གི་སྐུ་ཟླ་ས་ར་ལ་དྲི་རྩད་གནང་ཡོད་པ་རེད། ཨི་སི་རལ་གྱི་བདེ་འཇགས་ཉེན་རྟོག་པས་བརྙན་འཕྲིན་བཟོ་ཚོང་ལས་ཁང་བི་ཟེག་གི་གསར་འགྱུར་དྲ་བ་ཝ་ལ་ཡིས་སྲིད་བློན་ནེ་ཐན་ཡ་ཧུ་དང་ཁོང་གི་སྐུ་ཟླ་ས་ར་རྣམ་གཉིས་ལ་ཕྱོགས་རིས་ཅན་གྱི་གནས་ཚུལ་བཟང་པོ་ཁོ་ན་སྤེལ་ཐབས་བྱས་ཏེ། དེའི་ཚབ་ལ་བཟོ་ཚོང་ཁང་དེར་གཞུང་གི་གནས་འཕྲིན་ལས་དོན་གྱི་སྒྲིག་གཞིའི་ནང་ལ་དམིགས་བསལ་ཆག་ཡང་གི་ཁེ་ཕན་ཐོབ་ཐབས་བྱས་ཡོད་པའི་ཁྲིམས་འགལ་ཉེས་འཛུགས་བྱས་ཡོད་པ་རེད། གསར་འགྱུར་བརྒྱུད་ལམ་ཁག་གིས་བརྗོད་དོན་བྱས་ན། ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གི་ཐོག་ལ་ཁྲིམས་ལུགས་ཀྱི་དཀའ་རྙོག་ཉིན་རེ་བཞིན་ཇེ་མང་དུ་འགྲོ་བཞིན་པ་དང་། གཟའ་འཁོར་སྔོན་མའི་ནང་ལ་བི་ཟེག་བཟོ་ཚོང་ལས་ཁང་ལ་ཨ་སྒོར་ས་ཡ་མང་པོའི་ཁེ་ཕན་སྤྲོད་ཐབས་བྱས་པའི་གྱོད་གཞིའི་འོག་སྲིད་བློན་ནེ་ཐན་ཡ་ཧུ་གི་ཉེ་བའི་མཐུན་གྲོགས་མི་གཉིས་བདེ་འཇགས་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རེད། བདེ་འཇགས་ཉེན་རྟོག་པས་བརྗོད་དོན་བྱས་ན། ནེ་ཐན་ཡ་ཧུ་གི་ཐོག་ལ་ལྐོག་ཟ་རུལ་སུངས་ཀྱི་ནག་ཉེས་གྱོད་འཛུགས་བྱེད་འཆར་ཡོད་པ་རེད། གོང་དུ་དེ་རིང་ཞོགས་པའི་གསར་འགྱུར་ལེ་ཚན་ཆ་ཚང་ཞུས་ཟིན་པ་ཡིན་པས། ཞུས་ཟིན་པའི་ང་ཚོའི་གསར་འགྱུར་ལས་རིམ་གོ་སྒྲིག་གནང་མཁན་རིག་འཛིན་ལགས་དང་། འཕྲིན་གཏོང་ལག་རྩལ་བ་ཨའི་ཏན་ཨུ་ཏུ་ཀུ། ལས་རིམ་ངོ་སྤྲོད་ཞུ་མཁན་བདེ་ཆེན་རྒྱ་མཚོ་བཅས་ཡིན་པས། ལྷན་རྒྱས་ཚོས་ང་ཚོའི་གསར་འགྱུར་ལས་རིམ་གསན་པར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་། This program has come to you from the Voice of America, Washington.